རྣམ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་ནས་ཨ་ནི་གཟའ་མིག་དམར་འཆར་ཅན་གྱི་ཚན་རིག་འཛིན་གྲྭ་གྲ་སྒྲིག་བྱས་པ་དེ་ལ་ཨ་ནི་ལྷན་རྒྱས་རྣམ་པ་ཕེབས་པ་ཚང་མ་ལ་གུས་མོས་འཚམས་འདྲི་ཞུ། གུས་མོའི་མིང་ལ་པད་མ་སྒྲོལ་དཀར་ཡིན། ཨ་ནི་དེ་རིང་གི་འཛིན་གྲྭ་འདི་སྔོན་མའི་གི་ལྷག་མ་རང་ཡིན་ར། ཨ་ནི་འདི་ཚར་པའི་སྐོར་ཡིན། འདི་སྔོན་ལ་ང་ཚོ་གཅིག་ཕྱིར་དྲན་འདྲ་ཞིག་ག་རེ་ཡིན་ལབ་ན། ང་ཚོ་གི་ཐོག་མ་ཨ་ནི་ས་བོན་འདྲེས་སྦྱོར་བྱས་ཚར་ར། ས་བོན་འདྲེས་སྦྱོར་བྱས་རེད། ས་བོན་ཚར་ཚར་རེད། ས་བོན་འདྲེས་སྦྱོར་ལ་ཨ་ནི་ག་རེ་བྱས་ལབ་ན། ཁམས་དཀར་པོ་དང་དམར་པོ་གཉིས་ཨ་ནི་དུས་གོང་ཅིག་ཆགས་དུས་བྱས། ཨ་ནི་རིམ་པས་ཀྱིས་ཨ་ནི་ཉིས་སྐྱེས་ཆགས་ཡ་བྱས། ཨ་ནི་ཉིས་སྐྱེས་འདི་ག་འདྲ་ཅིག་ལབ་ན། ཨ་ནི་དཔེ་མགྱོགས་པོ་ཆགས་ཡ་བྱས་ར། མགྱོགས་པོ་ཆགས་ག་ལབ་ན། interstitial gap phase དེ་མེད་པའི་ཐོག་ནས་ཨ་ནི་ཉིས་སྐྱེས་མགྱོགས་པོ་ཆགས། དེ་དུས་ཙམ་པ་ལ་ཨ་ནི་morulation དང་སེ་འབྲུམ་ཆགས་དང་། དེ་ག་ནང་བཞིན་གྱི་མྱུག་གཟུགས་ཆགས། མྱུག་གཟུགས་ཆགས། དེ་ག་ནང་བཞིན་གྱི་ཨ་ནི་རྗེས་ལ་ག་རེ་རེད་ལབ་ན། ཨ་ནི་ཕྲ་ཕུང་70 དང་80 འདི་འདྲ་ཅིག་སླེབས་པའི་སྐབས་སུ་ལ་ཁོ་རང་ལ་blastula ལབ་ནས་འདི་འདྲ་ཞིག་ལབ་ཡོད་ར། འདི་འདྲ་ཅིག་ཚང་མ་ད་ང་ཚོ་ཚར་ཚར་རེད། ང་ཚོ་གི་ས་བོན་འདྲེས་སྦྱོར་བྱས། ཨ་ནི་དེབ་གཟུགས་ག་འདྲ་ཆགས་ཡོད་མེད་འདི་ད་དམིགས་བསལ་གྱི་ས་བོན་འདྲེས་སྦྱོར་ག་ལབ་ཡོད་ར། ག་རེ་འདི་ཕྱི་གི་མོས་ཀྱི་ཁམས་དམར་པོ་འདིའི་ཕྱི་ལོགས་ལ་ཨ་ནི་zona pellucida ཟེར་ནས་ཡོད་ར། འདི་ག་འདྲ་བྱས་ནས་ད་དོད་ཀྱི་ཡོད་མེད་འདི་acrosomal reaction ར། ང་ཚོ་གི་ཁམས་དཀར་པོ་གི་རྩེ་ལ་ཨ་ནི་མགོ་བོའི་རྩེ་ལ་ཨ་ནི་acrosome ལབ་ཅིག་ཡོད་ར། འདི་གིས་ག་འདྲ་བྱས་ནས་བྱེད་ཀྱི་ཡོད་མེད་དང་། དེ་ག་ནང་བཞིན་གྱི་ཡང་ཁམས་དཀར་པོ་གཅིག་ལས་མང་བ་ཅིག་ག་རེ་ཁམས་དམར་པོའི་ནང་ལ་འཛུལ་མ་ཐུབ་ཡས་ཅིག་ད་cortical reaction ལབ་འདི་འདྲ་ག་འདྲ་ཆགས་ཡོད་དང་། འདི་ཚང་མ་ཚར་ཚར་རེད། འདི་རྗེས་ལ་ཨ་ནི་དེབ་གཟུགས་ཆགས་པའི་སྐབས་ལ་ཨ་ནི་zona pellucida ཕྱི་ཤུན་འདི་མར་དོད། ཨ་ནི་འདི་རྗེས་ལ་ག་རེ་རིམ་པས་ཀྱིས་ཨ་ནི་ཁོ་རང་བུ་སྣོད་ནང་ལ་མཐུད་འགྲོ་ཡས་ཅིག་ཡོད་ར། endometrium ནང་ལོགས་ལ་མཐུད་འགྲོ་ཡས་ཅིག་འདི་བྱས། ཨ་ནི་གྲུམ་སྲིན་འཚར་སྐྱེ། གྲུམ་སྲིན་འཚར་སྐྱེ་དེ་ང་ཚོ་གི་ད་ཏོག་ཙམ་འགྲོ་ཡོད་ར། ང་ཚོ་གི་འདི་ལ་ཡིན་ནའི་ང་ཚོ་གི་དབང་པོའི་འདོད་ཚུལ་འགྲོ་ཡོད་མ་རེད་ར། ད་pre-embryonic stage འགྲོ་རེད། embryonic stage ནང་ལོགས་ནི་ང་ཚོའི་དབང་པོ་འདོད་ཚུལ་འདི་འགྲོ་ཡ་མེད་ལ་འགྲོ་རྒྱུ་ཞིག་བྱས། ད་འདི་ལ་ང་ཚོ་གི་སྔོན་མ་གི་འདི་ལ་ང་ཚོ་ད་ལྟ་བར་དུ་འདི་བར་དུ་སླེབས་ཚར་རེད། ད་གྲུམ་སྲིན་འཚར་སྐྱེ་འདི་ལ་ང་ཚོ་གི་bilaminar disc འདི་trilaminar disc ལ་འགྱུར་ཚར་རེད། དེ་ནང་བཞིན་གྱི་ཨ་ནི་འདི་འགྱུར་བའི་སྐབས་སུ་ལ་ཨ་ནི་ག་རེ་epiblast གི་epiblast ནི་གང་ཆོག་འདི་ར། epiblast གི་ཕྲ་ཕུང་འདི་ཚོ་ཚང་མ་ད་ཁ་ལོ་ད་waterfall འགྲོ་ཡ། ཚང་མ་ནང་ལོགས་ཨེ་འདྲ་འཇུ་འདོད་དུས་ཙམ་ལ་ཨེ་འདྲ་ཅིག་ད་ག་རེ་ཤུ་རིས་བྱས་ཡོད་ར། འདི་ལ་ག་རེ་ལབ་ན་གདོད་མའི་འཁྱུག་རིས་བྱས། ཨ་ནི་འདི་ག་ནང་བཞིན་གྱི་དཀྱིལ་ཕྱོགས་ལ་ཨ་ནི་ག་རེ་ཡོད་ལབ་ན། ཨ་ནི་ཕྲ་ཕུང་མང་པོ་ཅིག་འཚང་ཁ་རྒྱག་འདོད་ར། འདི་ལ་ག་རེ་ལབ་ན་ང་ཚོ་གི་primitive streak ཙམ་ལས་ཏིས་གོ་ཁོང་ད་འདི་ལ་འོ་འཁྱུག་རིས་འདི་ལ་primitive streak བྱས། འདི་ལ་ག་རེ་ལབ་ན་primitive cord ལབ་ར། node ལབ་ར། ཨ་ནི་འོ་འདི་བྱས། ད་འདི་བར་དུ་ཚར་རེད་ང་ཚོ་གི། ད་འདི་རྗེས་ལ་ག་རེ་བྱེད་ཡོད་ལབ་ན་primitive node འདི་ཡོད་ར། ཨ་ནི་རིམ་པས་ཀྱིས་ད་ང་ཚོ་གི་འདི་ལ་ང་ཚོ་གི་caudal འོ་ད་cranial བྱས། འདི་ལ་caudal ལབ་ར། འདི་མཇུག་བྱས། འདི་མགོ། ཨ་ནི་འདི་primitive streak འདི་གི་བརྒྱུད་ནས་ང་ཚོ་གི་ག་རེ་ཧ་གོ་ཡོད་ལབ་ན། འདི་མཇུག་མ་དེ་ཡིན་པ་དང་། ཨ་ནི་ཁོ་རང་འདི་ཨ་ནི་མགོ་ཕྱོགས་ཡིན་པ་ཅིག་བྱས། ད་ང་ཚོ་གི་primitive node ཅིག་ཡོད་ར། འདི་རིམ་པས་ཀྱི་ག་རེ་བྱེད་ཡོད་ལབ་ན། ཁོ་རང་tube ཅིག་form བྱེད་ཡོད། ང་ཚོ་གི་སྦུ་གུ་ཅིག་ཡོད་ར། སྦུ་གུ་འདི་ག་འདྲས་ག་ཕྱོགས་འགྲོ་ཡོད་ལབ་ན། ཨ་ནི་དཀྱིལ་ནས་བྱས་བྱས་མགོའི་ཕྱོགས་ལ་རྒྱུག་འགྲོ་ཡོད་རེད། དེ་དུས་ཙམ་པ་ལ་སྦུ་གུ་འདི་མཐུད་ཡོད་མ་རེད། འོག་འདི་སྟོང་པ་བྱས། ད་གང་ལྟར་ལྟ་བའི་སྐབས་ལ་འདི་འདྲས་རེད། ད་གལ་སྲིད་འདི་དུམ་བུ་བཏང་བ་ཡིན་ན་ར་འདི་འདྲས་རེད། སྦུ་གུ་འདི་འདི་འདྲས་རེད། ར། ཨ་ནི་འདི་འདི་འདྲས་བྱས་མཐུད་ཡོད་ད། འདི་འདྲས་མཐུད་དུས་ཙམ་པ་ལ་ད་འདི་དཀྱིལ་མ་འདི་བྱས། ཨ་ནི་བྱས་ཙང་ག་རེ་བྱེད་ཡོད་ལབ་ན། ང་ཚོ་གི་སྒང་ཕྱོགས་ལ་འདིའི་སྒང་ལ་ང་ཚོ་གི་amnion ཡོད་ར། amnion cavity ད་amniotic fluid ཡོད་རེད། འོག་ལ་ང་ཚོ་གི་ཨ་ནི་egg yolk ཡོད་ར། yolk sac ཡོད་རེད། བྱས་ཙང་འདི་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན། ཁོ་རང་གི་འདི་གཉིས་འདི་གི་ད་གནོན་ཤུགས་ཡོད་ར། pressure འདི་ཨ་ནི་equilibrium ཅིག་ད་ཏག་ཏག་ཅིག་བཟོ་ཡ་ལ་འདི་རོགས་པ་བྱེད་འདུག་འདི་བྱས་ལ་ཡང་ག་རེ་བྱེད་ཡོད་ལབ་ན། ད་འདི་ཁ་རྒྱབ་བྱོས་འདི་ཡ། སྦུ་གུ་འདི་སྔོན་ནས་ཁ་བེད་དེ་ག་བྱོས་ར། འདི་བྱས་ལ་ཁ་རྒྱབ་བྱས་ཨ་ནི་སྦུ་གུ་འདི་ཁ་རྒྱབ་ནས་ག་རེ་བྱས་ཡོད་ལབ་ན། primitive node འདི་ཨ་ནི་བྱས་ལ་ག་རེ་བྱས་རེད། notochord ཆགས་ཡོད་ར། འདི་ག་དུས་ཉི་མ་16་17ནང་ལ་ཚར་ཚར་ཡོད་འདུག་ད་ང་ཚོ་གིས་བལྟས་པ་ཡིན་ན་ག་རེ་ཆགས་འདུག་ལབ་ན། ང་ཚོ་གི་འདི་རི་མོ་འདི་ནང་ལ་ང་ཚོ་གི་མཐོང་ཡ་ཡོད་རེད། ཨ་ནི་ད་ང་ཚོ་གི་primitive ད་ང་ཚོ་གི་སྲབ་ཤུན་གསུམ་ཡོད་ར། སབ་ཤིན་གསུམ་ནི་འདི་ཨེག་ཊོ་བྱས། ཨེག་ཊོ། མི་སོ། ཨ་ནི་ཨེན་ཊོ་ལབ་ནོ་ར། ད་ང་ཚོ་གི་གང་ལྟར་རེད་དེ་དེ་ལ་ད་འདི་གི་པི་རི་མི་ཊིབ་ནོ་ཌི་ནི་མ་ང་ཚོ་ལ་ག་རེ་ར་ལབ་ན་ནོ་ཊོ་ཀོཌ་ཅིག་ཕོམ་ཆགས། ད་ནོ་ཊོ་ཀོཌ་འདི་གི་རྐྱེན་པས་གི་ཁོ་རང་གི་ཆེད་ནི་ཨ་ནི་བརྡ་ལན་འདི་འདྲ་འདྲ་ཞིག་ཡོད་ར། བརྡ་ལན་འདི་གི་ཨ་ནི་ག་རེ་བྱེད་ཡོད་ལབ་ན། ཨ་ནི་གང་གི་ཨེག་ཊོ་ཌརམ་ཡོད་ར། ཨེག་ཊོ་ཌརམ་ཕྱི་ཤུན། ཕྱི་ཤུན་འདི་ཨ་ནི་མཐུག་པོ་ཆགས་ཡོད་དཀྱིལ་ཅིག་ལ། ཕྱོགས་དཀྱིལ་མ་ཅིག་ལ་མཐུག་པོ་ཆགས་ཡོད། འདི་མཐུག་པོ་དེ་ཆགས་ཡ་དེ་ལ་ག་རེ་ལབ་ཡོད་ལབ་ན་ཨ་ནི་ནིའུ་རལ་པི་ལེ་ཊི་ཟེར་ཡོད་ར། ཨ་ནི་ངས་དེ་ལ་ག་རེ་བྲིས་འདུག་དབང་རྩའི་རྟེན་ལབ། དབང་རྩའི་རྟེན་ལབ་ད་ཨེག་ཊོ་ཌརམ་མཐུག་རུ་འགྲོ་ཡོད། གང་ལྟར་རྗེས་སུ་ག་རེ་ཆགས་ཡོད་ལབ་ན་ཨ་ནི་ཨེག་ཊོ་ཌརམ་འདི་མཐུག་པོ་ཆགས་ཨ་ནི་ཁོ་རང་ཡོད་ར་ཕོལ་ཌིང་ཆགས་ཡོད། ད་འདི་བྱས་ལ་ཁོ་ཕོལ་ཌིང་ལབ་ནི་ད་དཀྱིལ་ལ་ཤུར་བྱས། འདི་འདྲ་བྱས་ནས་ཆགས་ཡོད་རེད། འདི་ལ་ཨ་ནི་འདི་རི་མོ་འདི་ནང་སྟོན་བཞག་ཡོད་རེད། ཟུར་འདི་ལ་ཨ་ནི་ནིའུ་རལ་ཕོལ་ཌི་བྱས། ནིའུ་རལ་ཕོལ་ཌི་འདི་ལ་ངས་ག་རེ་བྱེད་འདུག་དབང་རྩའི་ལྟེབ་མདུན་ལབ་ནི། དབང་རྩའི་ལྟེབ་མདུན་དང་དཀྱིལ་འདི་ལ་ཨ་ནི་དབང་རྩའི་ཤུར་ལབ་ནི་ར། འདི་ཅིག་བྱས། ཨ་ནི་རྗེས་ལ་ལྟེབ་མདུན་འདི་ལ་ཨ་ནི་ལྟེབ་མདུན་འདི་ཟུར་དཀྱིལ་ལ་ཟུར་གཉིས་ཆ་ལ་ག་རེ་ཡོད་ལབ་ན་ཨ་ནི་ནིའུ་རལ་ཁྲེ་སི་སེལ་ལབ་ནི། དབང་རྩའི་ཟེ་བ་ལབ་ནི། དབང་རྩའི་ཟེ་བ་ལབ་ནི་འདུག་ར། ཨ་ནི་འདི་རྗེས་ལ་ག་རེ་བྱེད་ལབ་ན་ཁོ་རང་ཚོ་གཉིས་འདི་ཕོལ་ཌི་གཉིས་དེ་ཡོད་ར། ཁ་རྒྱབ་ཀྱི་འདུག་ཁ་རྒྱབ་དུས་ཙམ་པ་ལ་ཡང་ག་རེ་བྱེད་ལབ་ན་ད་ཊིའུབ་ཅིག་ཕོམ་ཆགས་ཡོད་ར། འདི་ནིའུ་རལ་ཊིའུབ་ཆགས་ཡོད། ད་འདི་རྗེས་ལ་ག་རེ་ཆགས་ཡོད་ལབ་ན་ཁོ་རང་ཚོ་གཉིས་དེ་སུབ་བཞག་ར། ད་ག་རེ་ཆགས་ཡོད་ལབ་ན། ཨ་ནི་ཊིའུབ་འདི་ཕོམ་ཆགས་ཡོད་ར། ནིའུ་རལ་ཊིའུབ་ཕོམ་ཆགས་ཡོད། ད་འདི་ལྟེབ་མདུན་འདི་ཁ་རྒྱབ་བྱས་ནིའུ་རལ་ཊིའུབ་ཕོམ་ཆགས་ཡོད། ནིའུ་རལ་ཊིའུབ་ཀྱི་སྒང་ལ་ཨ་ནི་ད་ཡིན་ལ་ས་ནིའུ་རལ་ཁྲེ་སི་སེལ་ལབ་ནི་དབང་རྩའི་ཟེ་བ་དེ་ཚོ་ཡོད། ཨ་ནི་ཁོ་རང་ཚོ་ག་བ་ལ་གནས་ཡོད་ལབ་ན་མེ་སོ་ཌརམ་ལ་གནས་ཡོད། ཆགས་ཡ་དེ་ཨེག་ཊོ་ཌརམ་ནས་ཆགས་རེད་དེ་ཡིན་ན་ཡང་གནས་ཡ་དེ་ག་བ་ལ་གནས་ཡོད་ལབ་ན་མེ་སོ་ཌརམ་ལ་གནས་འདུག་ར། ཨ་ནི་ད་ང་ཚོ་ལ་ག་རེ་རག་སོང་། ཨེག་ཊོ་མེ་སོ་ཨ་ནི་ཨེན་ཊོ་ར། ཨ་ནི་ང་ཚོ་ལ་ག་རེ་རག་ཡོད་རེད། ནིའུ་རལ་ཊིའུབ་ཅིག་རག་ཡོད་རེད། ནོ་ཊོ་ཀོཌ་ཅིག་རག་ཡོད་རེད། ཨ་ནི་ནིའུ་རལ་ཁྲེ་སི་སེལ་རག་ཡོད་ར། ང་ཚོ་གི་ནིའུ་རལ་ཁྲེ་སི་སེལ་འདི་ག་རེ་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་ཨ་ནི་ང་ཚོ་གི་ཁི་རེ་ནི་ཡལ་ནར་ཝི་སེལ་སི་12ཡོད་ར། ང་ཚོ་གི་ཐོད་རུས་ཀྱི་ཨ་ནི་དབང་རྩ་དེ་ཚོ་ཆགས་ཡ་བྱས། ཨ་ནི་དེ་ག་ནང་བཞིན་གྱི་འདི་ཁོ་རང་ནིའུ་རལ་ཊིའུབ་ཁོ་རང་ཡོད་ར། དབང་རྩའི་འདི་ག་རེ་སྦུ་གུ་ཁོ་རང་ག་རེ་ཆགས་ཡོད་ལབ་ན་ཨ་ནི་སི་པའི་ནལ་ཆགས་བྱས་སི་པའིན་དེ་ནི་མ་ཨ་ནི་སི་པའི་ནལ་ནར་ཝི་31ཡོད་ར། ཆ་31། འདི་ཕྱོགས་ལ་31། འདི་ཕྱོགས་ལ་སྒང་ནས་བརྩིས་པ་ཡིན་ན་ང་ཚོ་གི་སར་ཝི་ཀལ་ལ་12། ཨ་ནི་ཐོ་ར་སིག་ལ་བརྒྱད། ཨ་ནི་དེ་ནི་མ་ལྔ། སེ་ཀྲམ་ལྔ། ལམ་བར་ལྔ། འདི་བྱས་ལ་ཀོག་སིས་ལ་ནས་འདི་འདྲ་ཞིག་ད་ཀོག་སིས་ལ་གཅིག་འདི་འདྲ་ཞིག་ནས་ད་31། ཆ་31། འདི་ནས་ཀྱི་ཕར་ཕྱོགས་ནས་གཅིག་འདི་འདྲ་ཞིག་ད་ང་ཚོ་གི་ཨ་ནི་ག་རེ་ནིའུ་རལ་ཊིའུབ་ནས་ཆགས་ཡོད་འདུག་ར། ནིའུ་རལ་ཁྲེ་སི་སེལ་འདི་ཁི་རེ་ནི་ཡལ་ནར་ཝི་སེལ་ཆགས་བྱས། ཨ་ནི་ད་འདི་དུས་ཙམ་པ་ལ་འདི་ཁོ་རང་ད་ལྟ་ག་བ་ལ་ཡོད་ལབ་ན་མེ་སོ་ཌརམ་ལ་ཡོད་ར། མེ་སོ་ཌརམ་ལ་ཡོད་དུས་ཙམ་པ་ལ་མེ་སོ་ཌརམ་ཁོ་རང་གི་ཨ་ནི་ག་ཆགས་ཡོད་ལབ་ན་བར་ཤུན་ཁོ་རང་ཨ་ནི་དུམ་ཆར་ལ་འགྲོ། སོ་མའིཊ་ལབ་ན་དུམ་ཆར་ལ། འདི་འགྲོ་སྟངས་འགྲོ་ཡས་འདི་ལ་ཨ་ནི་ག་རེ་ལབ་ཡོད་ལབ་ན་སོ་མེ་ཊོ་ཇེ་ནེ་སིས་ལབ་ནི་རེད་ར། འདི་བྱས། ཨ་ནི་རིམ་པས་ཀྱི་ག་རེ་བྱེད་ཡོད་ལབ་ན། ད་ཁོ་རང་འདི་ག་རེ་ནོ་ཊོ་ཀོཌ་ར། ནོ་ཊོ་ཀོཌ་འདི་ཆ་མཚོན་པ་ཡིན་ན་ཨ་ནི་གྲུམ་སྲིན་གྱི་ད་འཚར་ལོངས་བྱེད་ལ་ད། ང་ཚོ་ཡིན་ན་ཁང་པ་ཅིག་བཟོས་པ་ཡིན་ནའི་གི་ཨ་ནི་ཀ་བ་དང་གདུང་མ་འདི་འདྲ་དགོས་ཡོད། ད་འདི་ནང་བཞིན་གྱི་ཨ་ནི་ནོ་ཊོ་ཀོཌ་གིས་ཁོ་རང་ལ་ཨ་ནི་རོགས་པ་བྱེད་ཡོད་ར། ཨ་ནི་བྱས་ལ་ནོ་ཊོ་ཀོཌ་འདི་ག་རེ་ཆགས་ཡོད་ལབ་ན་ཨ་ནི་རིམ་པས་ཀྱི་ནོ་ཊོ་ཀོཌ་འདི་ཨ་ནི་སྒལ་རུས་ལ་འགྲོ། སྒལ་རུས་ཆགས་ཡོད། ང་ཚོ་སྒལ་རུས་ཟེར་ན་འདི་འདྲ་འདྲ་བོ་བརྗོད་ཨ། ང་ཚོ་གི་རྒྱབ་ལ་རུས་ཁོག་འདི་འདྲ་འདྲ་བོ་བརྗོད་ཨ། འོན་ཏེ་ད་སྒལ་རུས་འདི་ཁོ་རང་སྒལ་རུས་ཆགས་ཡོད། ཨ་ནི་ཟུར་ལ་མེ་སོ་ཌརམ་ཡོད་ལ་ས། མེ་སོ་ཌརམ་འདི་ཚོ་ཨ་ནི་ག་རེ་དུམ་ཆར་འདི་ཚོ་ག་རེ་ག་རེ་འདུག་ལྟ་བ་ར། དུམ་ཆར་འདི་ཚོ་ལ་ད་ལྟ་འདི་ཆ་བཞག་ཡོད་ན་ཊ་རན་སི་ཝར་སི་སེག་ཤན་རེད། ཊ་རན་སི་ཝར་སི་སེག་ཤན་ལབ་ན་ང་ཚོ་གི་དཔེ་ཆ་བཞག་ན་འདི་ཅིག་གཏུབ་དགོས་ཡོད་ན་ཡོད་ར། འདི་མགོ་ནི་བྱས་བྱས། འདི་ཁ་ཐུག་ཅིག་གཏུབ་པ་ཡིན་ན་ཡོད་ར། མགོ་ནི་བྱས་ནི་གཞུག་བར་དུ་གཏུབ་པ་འདི་ལ་ཊ་རན་སི་ཝར་སི་ག་རེ་དགོངས་དག་ཧོ་རི་ཛོན་ཊལ་ཡང་མིན་ན་ཨ་ནི་ལེ་ཊ་རལ་སེག་ཤན་ལབ་ར། ཨ་ནི་འདི་འདྲས་གཏུབ་པ་འདི་ལ་ཁོ་རང་གཡས་པ་གཡོན་པ་བྱས་ནི་གཏུབ་པ་འདི་ལ་ཨ་ནི་ག་རེ་བྱས་ཡོད་ར། ཁོ་རང་འདི་ཊ་རན་སི་ཝར་སི་སེག་ཤན་ཡང་མིན་ན་མི་ཌི་ཡན་ལབ་ར། ད་ང་ཚོ་ད་ལྟ་འདི་ག་རེ་ཆགས་འདུག་ལབ་ན་ཨ་ནི་གྲུམ་སྲིན་འདི་ཊ་རན་སི་ཝར་སི་སེག་ཤན་བྱས་ནི་ལྟ་བ་ཡིན་ན་ཨ་ནི་འདི་འདྲ་འདྲ་བོ་བྱས་ཡོད། ད་ང་ཚོ་ལ་དབང་རྩའི་སྦུ་གུ་དེ་ཡོད་ར། གི་རི་མོ་དེ་ལ་བལྟས་པ་ཡིན་ན་དབང་རྩའི་དཀྱིལ་དེ་སྔོན་པོ་དེ་དབང་རྩའི་སྦུ་གུ་བྱས། དབང་རྩའི་སྦུ་གུ་གི་འོག་དེ་ལ་ཨ་ནི་ག་རེ་གྱེན་ཐིག་ར། ཨ་ནི་འདི་ཟུར་ལ་ཨ་ནི་དུམ་ཆར་དེ་འདྲའི་ག་ཚོད་འདུག་གསུམ་གསུམ་ཆ་གསུམ་འདུག་ཨ། འདི་ཨ་ནི་གྱེན་ཐིག་གི་དབང་རྩའི་སྦུ་གུ་གི་ཉེ་འགྲམ་ཚ་ཤོས་འདི་ལ་ཨ་ནི་ག་རེ་ལབ་ན་པེ་ར་ཨེག་སི་ཡལ་མེ་ཛོ་ཌརམ་ལབ་ར། ང་རི་ཁ་བྱེད་དུ། གཞུང་ཐིག་ཟུར་གྱི་བར་ཤུན་ལབ་ནས་དེ་འདྲ་ཞིག་བྲིས་ཤག་ཨ་ནི་འདི་ཁོ་རང་ག་རེ་ཆགས་ཡོད་ལབ་ན་བར་ཤུན་འདི་ཁོ་རང་ཨ་ནི་དུམ་བུ་དུམ་བུ་ལབ་ནས་ཆ་ཤས་གསུམ་ལ་ཡོད་རེད། གང་ཤོས་འདི་ཨ་ནི་སི་ཀི་ལེ་རོ་ཊོམ་བྱས། གཉིས་པ་འདི་མ་ཡོ་ཊོམ། གསུམ་པ་འདི་ཨ་ནི་འདི་རེད། ཌར་མ་ཊོམ་ལབ་ནི་ར། སི་ཀི་ལེ་རོ་ཊོམ་འདི་ཨ་ནི་ག་རེ་བྱས་ཡོད་ལབ་ན་ཁོ་རང་གི་རུས་པ་ཆགས་ཡ་དང་ཨ་ནི་ཕྲུམ་རུས་ཆགས་ཡ་ལ། ཁོ་རང་གི་ཨ་ནི་འདི་ད་ལྟ་འདི་ནོ་ཊོ་ཀོཌ་ར། ནོ་ཊོ་ཀོཌ་འདི་ད་ཝར་ཊི་བྲེ་ལ་སྒལ་ཚིགས་ལ་འགྱུར་ཡ་འདི་རོགས་པ་བྱེད་ཀྱི་འདུག་ར། དེ་ནང་བཞིན་གྱི་མ་ཡོ་ལ་ད་ང་ཚོ་གི་མ་ཡོ་ལབ་ན་ད་ང་ཚོ་གི་མ་ཡོ་ཀར་ཌི་ཡམ་དང་དེ་འདྲ་གོ་མྱོང་ཡོད་ར། ཨ་ནི་འདི་ཤ་གནད་ཆགས་བསྡད་ད། ཁོ་རང་འདི་མ་ཡོ་ཊོམ། མ་ཡོ་ཊོམ་ཆ་བཞག་ཡོད་ན་ཨ་ནི་ཤ་གནད་ཆགས་ཡ་ལ་འགོ་ཚུགས་འདུག་རོགས་པ་བྱེད་ཀྱི་འདུག་དེ་ནང་བཞིན་གྱི་ཌར་མ་ཊོམ་ལབ་ན་ང་ཚོ་གི་ཌར་མིས་ལ་ད་ང་ཚོ་གི་པགས་པ་དང་འབྲེལ་བ་དང་ང་ཚོ་གི་པགས་པ་གི་ནང་ལོགས་ཅིག་ཡོད་ར། ཨེ་པི་ཌར་མིས། ཌར་མིས་ལབ་ནས་ཌར་མིས་དེ་ཨ་ནི་བསྐྲུན་ཡ་ལ་བསྐྲུན་གྱི་འདུག་ར། བྱས་ལ་ཁོ་རང་དེ་ཆ་བཞག་ཡོད་ན་རྒྱབ་ངོས་ཕྱོགས་ཀྱི་ཌར་མིས་དེ་ཚོ་ཆགས་ཀྱི་འདུག་ད་འདི་ད་ལྟ་ང་ཚོ་ད་ལྟ་འདི་འགྲོ་རྒྱུ་འདི་ཨ་ནི་པེ་ར་ཨེག་སི་ཡལ་ག་ཅིག་འགྲོ་ས། ད་འདི་བྱས་ལ་འདི་གི་ཟུར་ལ་ཡང་ག་རེ་ཡོད་ལབ་ན་ཨིན་ཊར་མི་ཌི་ཡེ་ཊི་མི་སོ་ཌརམ་ཡོད་ན་ཅིག་ཡོད། ད་ཁོང་ཚོ་ཚང་མ་ག་རེ་དུམ་ཆར་འདི་འདྲ་ལ་འགྲོ་ཡོད་ར། ཨ་ནི་ཨིན་ཊར་མི་ཌི་ཡེ་ཊི་འདི་ཨ་ནི་རིམ་པས་ཀྱི་ག་རེ་ལ་འགྱུར་གྱི་འདུག་ལབ་ན་ཨ་ནི་མཁལ་མ་དང་ཨ་ནི་བསམ་སེའུ་ལ་འགྱུར་གྱི་ད། ད་ག་ལ་ང་ཚོ་ཡུ་རོ་ཇེ་ནི་ཊལ་ཊེག་ལབ་ར། འོ་དེ་ཆ་སིས་ཊམ་འདི་ཆགས་ཡ་ལ་འགོ་ཚུགས་རོགས་པ་བྱེད་འདུག་ཨ་ནི་དང་ཤོས་འདི་ཁོ་རང་ཡང་ད་སོ་མའིཊ་ཕོམ་བྱེད་ཀྱི་ཡོད་ར། འདི་དུམ་ཆར་འདི་ཚོ་གི་རྩ་ལ་ཆགས་ཀྱི་ཡོད་ར། ཡིན་ན་ཡང་ག་རེ་མགོའི་ཕྱོགས་ཅིག་ཡོད་ར། མགོའི་ཕྱོགས་འདི་སྔོན་ལ་ཆགས་ཀྱི་འདུག་བྱས་ལ་ཨ་ནི་ཁོ་རང་མེད་པ་ཆགས་ཀྱི་འདུག་ད་ཌི་སི་ཨིན་ཊི་གྷི་རེ་ཊི་ལབ་ར། ཁོ་རང་འདི་མེད་པ་ཆགས་ཀྱི་འདུག་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ག་ལ་བསམ་སེའུ་དང་ཨ་ནི་མཁལ་མ་འདི་ཚོ་ཚང་མ་འོག་ཕྱོགས་ལ་ཡོད་ར། ང་ཚོ་གི་གཟུགས་པོའི་སྨད་ཕྱོགས་ལ་ཡོད་དུས་ཙམ་པ་ལ་སྒང་ཕྱོགས་ཀྱི་ཨ་ནི་འདི་ག་རེ་ཨིན་ཊར་མི་ཌི་ཡེ་ཊི་མི་སོ་ཌརམ་འདི་ཚང་མ་མེད་པ་ཆགས་བྱས་ལ་ཡོད་ར། སྨད་ཕྱོགས་འདི་གཅིག་པོ་ཅིག་ད་མཁལ་མ་དང་ཨ་ནི་བསམ་སེའུ་ལ་འགྱུར་གྱི་འདུག་འདི་བྱས་ལ་གཞོགས་ཀྱི་བར་ཤུན་ལབ་ནི་ད་ལེ་ཊ་རལ་མི་སོ་ཌར་མལ་པི་ལེ་ཊི་ལབ་ནི་ར། འདི་ག་རེ་ཆགས་ཡོད་ལབ་ན། ཁོ་རང་འདི་ཨ་ནི། ད་ལེ་ཊ་རལ་མི་སོ་ཌརམ་ལབ་བརྗོད་ར་དེ་ཁོ་ར། ད་ཁོ་གི་དཀྱིལ་མ་ཅིག་ད་དཀྱིལ་མ་དེ་སྟོང་པ་དེ་ལ་ག་རེ་ལབ་ལབ་ན་ཨིན་ཊ་ར་མེམ་བྷ་རེན་ཨིན་ཊ་ར་ཨེམ་བྷི་རི་ཡོ་ནིག་ཨ་ནི་སི་ལོམ་ལབ་ལབ་ཡོད་དུ། ད་ང་ཚོ་གི་གྲུམ་ཙེའི་ནང་ལོགས་ཀྱི་ཨ་ནི་སྦུ་གུ་ལབ་ན་རེད། སྟོང་པ་སྟོང་ཆ་ཟེར་མཁན་འདི་ཁོ་རང་བྱས། ཨ་ནི་ལེ་ཊ་རལ་འདི་སྒང་ཕྱོགས་དེ་ཡོད་ར། སྒང་ཕྱོགས་དེ་འདི་ལ་ག་རེ་ལབ་ལབ་ན་ང་ཚོ་གི་སོ་མེ་ཊིག་ལབ། ཨ་ནི་འོག་ཕྱོགས་དེ་ལ་ང་ཚོས་ག་རེ་ལབ་ལབ། སི་པི་ལེ་ནིག་རེད། འོ་དེ་ཨ་ནི་སོ་མེ་ཊིག་དེ་ཨ་ནི་སུ་མཉམ་དུ་མཐུད་ལབ་ན། ང་ཚོ་གི་ཨེག་ཊོ་ཌརམ་མཉམ་དུ་མཐུད་བྱས། ཨ་ནི་རིམ་པས་ཀྱི་ཀ་ནེག་ཊིབ་ཊི་ཤུ་ཟེར་ར། ང་ཚོ་གི་མཐུད་སྦྱོར་གྱི་ཨ་ནི་ག་རེ། མཐུད་སྦྱོར་གྱི་ཕུང་གྲུབ་འདི་ཚོ་ཆགས་ཀྱི་འདུག་ཀར་ཊི་ལེཇ་དང་ཊེན་ཌན་སི་དང་དེ་ག་ནང་བཞིན་གྱི་ཨ་ནི་གཞན་པ་ག་རེ་ཡོད་དེ། ཀར་ཊི་ལེཇ་ཊེན་ཌན་སི་འདི་ཚོ་ཀ་ནེག་ཊིབ་ཊི་ཤུ་ར་ཁོང་ཚོ་ཆགས་ཡ་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་མ་གིའི་འོག་གི་སི་པི་ལེ་ནིག་འདི་ཆ་བཞག་ཡོད་ན་ཨ་ནི་ཡོག་སེག་མཉམ་དུ་མཐུད་བྱས། ཨ་ནི་གཊ་ཕོར་མེ་ཤན་ལ་ང་ཚོ་གི་ནང་ཁྲོལ་ལབ་ར། ད་ང་ཚོ་གི་ཆ་བཞག་ན་ནང་ལོགས་ད་ཁ་ལག་འགྲོ་ས་གི་ལམ་ཁ་ཅིག་ཡོད་ར། འདི་ཆགས་ཡ་ལ་ད་ཁོང་ཚོ་ལ་གཊ་ལའི་ནིང་ལ་རོགས་པ་བྱེད་ཀྱི་འདུག་ད་འདི་ཚང་མ་ག་རེ་ལབ་ན་ད་ལྟ་ང་ཚོ་མི་སོ་ཌརམ་གྱི་ཨ་ནི་མི་སོ་ཌརམ་འདི་ག་རེ་ག་རེ་ཆགས་ཡོད་མེད་དེ་པེ་ར་ཨེག་སི་ཡལ་ཨིན་ཊར་མི་ཌི་ཡེ་ཊི་དང་ཨ་ནི་ལེ་ཊ་རལ་མི་སོ་ཌརམ་ལབ་ནས་འདི་ཚོ་གསུམ་ལ་འགྱུར་གྱི་འདུག་ཨ་ནི་འདི་ཚོ་གསུམ་དེ་ཨ་ནི་ནང་གསེས་དབྱེ་བ་ཆགས་ནས་ཨ་ནི་ག་རེ་ག་རེ་འགྱུར་མེད་དེ་ང་ཚོ་ལྟ་ཚར་བ་བྱས། ད་ང་ཚོ་གྲུམ་ཙེ་གི་ནང་ཁྲོལ་ཆགས་ཚུལ། ད་འདི་ཨེམ་བྷི་རི་ཡོ་ནིག་ཕོལ་ཌིང་གི་བྱེད་ནི་ཡོད་ར། ཕོལ་ཌིང་འདི་ག་འདྲ་ཞིག་ཆགས་ཡོད་ལབ་ན་ང་ཚོ་གི་མགོ་ནས་རྔ་མ་ཅིག་མགོ་ནས་རྔ་མ་བརྒྱུད་ནས་ཀྱི་འཁུམ་གྱི་ཡོད་རེད་ལ། ཨ་ནི་གཡས་པ་དང་གཡོན་པ་བརྒྱུད་ནས་ཀྱི་འཁུམ་གྱི་ཡོད་རེད། ད་ང་ཚོ་གི་དེ་ལ་གཅིག་འདི་ང་ཚོ་གི་ལེ་ཊ་རལ་སེག་ཤན་གྱི་གཅིག་བཏོན་ཡོད་རེད། གཉིས་པ་འདི་ལག་འདི་ཕྱོགས་འདི་ཨ་ནི་ག་རེ་ཆགས་འདུག་ལབ་ན་ང་ཚོ་གི་ཊེ་རན་སི་ཝར་སི་སེག་ཤན་གྱི་བཏོན་འདུག་ད་གཉིས་ཆ་བརྒྱུད་ནས་ད་གང་ལྟར་ཡང་གྲུམ་ཙེ་འདི་ལྟེབ་སུའི་ནང་ལོགས་ད་འཁུམ་འགྲོ་ར་ནང་ལོགས་ལ། འདི་དུས་ཙམ་པ་ལ་ཨ་ནི་ག་རེ་ཨེམ་ནི་ཡོ་ཊིག་ཀེ་བི་ཊི་འདི་ཆེ་རུ་འགྲོ། ཨ་ནི་གང་ལྟར་ཨ་ནི་གྲུམ་ཙེ་འདི་གང་ཚང་ཅིག་ཨ་ནི་ཨེམ་ནི་ཡོ་ཊིག་ཕུ་ལུ་ཌི་གིས་བཀབ་བཞག་ད། དེ་འདྲས་ད་དེ་ཕོལ་ཌིང་གི་ཕྱིན་ཆགས་ཡོད་འདུག་ར། ཨ་ནི་ནང་ཁྲོལ་ཆགས་སྟངས་འདི་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ག་རེ། སེར་ཁོག་དེ་ཆེ་རུ་འགྲོ་ཡོད་མ་རེད། ང་ཚོ་གི་ཡོག་སེག་དེ་ར་ཆེ་རུ་འགྲོ་ཡོད་མ་རེད། ནས་ཨེམ་ནི་ཡོ་ཊིག་ཕུ་ལུ་ཌི་དང་སྒང་གི་ད་གྲུམ་སྲིང་དེ་ཚར་པས་བྱེད་ཀྱི་བྱེད་ཀྱི་བྱེད་ཡོད་ར། ད་ནང་ལོགས་ཀྱི་ཕྲ་ཕུང་གས་རིམ་གྱི་བྱས་ནས་ཆེ་རུ་ཆེ་རུ་འགྲོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནང་ཁྲོལ་དེ་ཨ་ནི་ནང་ཁྲོལ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་དུས་ཡུན་གྱི་ནང་ཁྲོལ་དང་ཨ་ནི་དུས་ཡུན་དཀྱིལ་མ་ཨ་ནི་མཇུག་ལ་ནི་དེ་འདྲའི་ནང་ཁྲོལ་ཞིག་ད་རིམ་པས་ཀྱི་ག་རེ་བྱས་ལབ་ན་དེ་ག་ས། ཨེམ་བྷི་རི་ཡོ་ནིག་ཕོལ་ཌིང་གི་བྱས་ནས་ཨེམ་ནི་ཡོ་ཊིག་ག་ས་དེ་གོང་དང་ཡོག་སེག་ཡོད་ར། འདི་བཅུད་ཁྲིམས་རྒྱ་སྐྱོར་རོ་བྱས་ནས་ཀྲབ་ཀྲབ་ཆ་དཀྱིལ་མ་ལ་ག་རེ་བཅུད་ཁྲིམས་རྒྱ་སྐྱོར་རོ་ཆ་བྱས་ཨ་ནི་འདི་ག་རེ་ཆ་ཡོད་ལབ་ན་གཊ་ཕོམ་ཆ་ཡོད། ང་ཚོ་གི་དེ་ལ་བལྟས་པ་ཡིན་ན་འདི་ཊ་རན་སི་ཝར་སི་འདི་ལ་དམིགས་བསལ་གྱི་གསལ་པོ་ཅིག་མཐོང་གི་ཡོད་ར། ཊ་རན་སི་ཝར་སི་སེག་ཤན་འདི་ལ་ང་ཚོ་གི་ད་ག་འདྲ་བྱས་ནས་ཆ་ཡོད་མེད་དེ་སྒང་དེ་ཆེ་རུ་ཆེ་རུ་འགྲོ་འོག་འདི་ད་ཡོག་སེག་འདི་ག་རེ་ཆེ་རུ་འགྲོ་ཡོད་མ་ར། བྱས་ཙང་ཨ་ནི་མཐའ་མཇུག་འདི་ལ་དཀྱིལ་མ་ལ་སྦུ་གུ་རོ་ལྷག་ཡོད་རེད། འདི་ལ་ཨ་ནི་ང་ཚོ་གི་གཊ་ཆ་ཡོད་ར། ང་ཚོ་གི་ད་ཁ་དང་བཤང་ལམ་ལ་དེ་ག་འདྲ་ཆ་ཡོད་ལབ་ན་ང་ཚོ་གི་བདུན་ཕྲག་བཞི་པ་འདི་ལ་ཡོད་ར། ཨ་ནི་ཀྲེ་ནི་ཡལ་ཕྱོགས་ལ་ང་ཚོ་གི་མགོའི་ཕྱོགས་ལ་ཡོད་ར། ག་རེ་ཆགས་འདུག་ལབ་ན་ང་ཚོ་གི་སི་ཊོ་མ་ཌི་ཡལ་ཨེག་ཊོ་ཌརམ་ལབ་ནས་སི་ཊོ་མ་ཌི་ཡལ་ཨེག་ཊོ་ཌརམ་དང་ཨ་ནི་འདི་དཀྱིལ་མ་ལ་མི་སོ་ཌརམ་མེད་པའི་རྐྱེན་ནས་ཨ་ནི་ཤར་རྒྱག་ཁོ་རང་གཊ་འདི་ཕོར་གཊ་མཉམ་དུ་མཐུད་བྱས། དེ་བྱས་བྱས་ཨ་ནི་ག་རེ་ཕོར་གཊ་ནས་མ་ཨ་ནི་ཨི་ཁུང་ཅིག་དོལ་ཏེ་ཨ་ནི་རིམ་པས་ཀྱི་ཁ་ཆགས་ཡོད། འདི་སྐབས་ལ་མི་སོ་ཌརམ་ཡོད་མ་རེད། ད་མི་སོ་ཌརམ་མེད་པའི་ཆེད་ནས་ཨ་ནི་འདི་ག་རེ་ང་ཚོ་གི་ཁ་ཆགས་ཡ་དེ་ཚོ་ཆགས་ཡོད་ར། ཨ་ནི་བདུན་ཕྲག་བརྒྱད་པ་ལ་ག་རེ་ཆགས་ཡོད་ལབ་ན་པྲོ་ཊོ་ཌི་ཡལ་ཨེག་ཊོ་ཌརམ་ལབ་ནས། པྲོ་ཊོ་ཌི་ཡལ་ཨེག་ཊོ་ཌརམ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་གི་མཇུག་ཕྱོགས་ལ་ཡོད་ར། མཇུག་ཕྱོགས་ནས་ཨ་ནི་རིམ་པས་ཀྱི་ཁོ་རང་ཚོ་ཡིན་ན་ཡང་མི་སོ་ཌརམ་མེད་པ་བྱས་ཤར་རྒྱག་ཁོ་རང་ཨེག་ཊོ་ཌརམ་དང་ཨ་ནི་ཨེན་ཌོ་ཌརམ་མཐུད་བྱས་ཨ་ནི་དཀྱིལ་མ་ལ་སྦུ་གུ་ཅིག་ཆགས་ཡོད་རེད། འདི་ལ་ཨ་ནི་བཤང་ལམ་ད་བདུན་ཕྲག་བརྒྱད་པ་ནས་ཆགས་ཡོད་འགོ་ཚུགས་འདུག་ད་ང་ཚོ་གི་ཤ་མའི་ཆགས་རིམ། ཤ་མའི་ཆགས་རིམ་འདི་གཙོ་བོ་འདི་ཆ་བཞག་པ་ཡིན་ན་ང་ཚོ་གི་དེབ་གཟུགས་ནས་རང་འགོ་བཙུགས་ཚར་ཡོད་རེད། དེབ་གཟུགས་ལ་ང་ཚོ་གི་གྲུམ་སྲིང་ནང་ལོགས་ལ་འཛུལ་ཆེད་དུ་ལ་ང་ཚོ་གི་ཨ་ནི་ག་རེ་སྔོན་ལ་དང་པོ་ཉིད་ལ་དཀྱིལ་མ་ལ་ཨེམ་བྷི་རི་ཡོ་བྷ་ལ་སི་བྱས། ཕྱིས་དེ་ཨ་ནི་ཊྲོ་ཕོ་བྷ་ལ་སི་ལབ་ནས་ཡོད་པ། ཨ་ནི་ཊྲོ་ཕོ་བྷ་ལ་སི་དེ་རིམ་པས་ཀྱི་ཨ་ནི་ག་རེ་ཁྱད་འགྱུར་གྱི་ངོས་ནས་ཨ་ནི་སའི་ཊོ་ཊྲོ་ཕོ་བྷ་ལ་སི་དང་སིན་ཤི་ཡོ་ཊྲོ་ཕོ་བྷ་ལ་སི་ལབ་ནས་ཆགས་ཡོད། ད་སིན་ཤི་ཡོ་ཊྲོ་ཕོ་བྷ་ལ་སི་དེ་རྦད་ཁོ་རང་གྱེས་འགྲོ་ཡོད་ར། མལ་ཊི་ནིའུ་ཀི་ལེ་ཊེཌ་སེལ་སི་ཚོ་ར། ཨ་ནི་སའི་ཊོ་ཊྲོ་ཕོ་བྷ་ལ་སི་ལབ་ན་ནང་ལོགས་ཀྱི་ད་ག་ལ་ཁོ་རང་རང་སྐབས་དེ་ངས་དེ་ར་ག་རེ་གྲུམ་སྲིང་ཁོ་རང་ལ་སྐབས་དེ་ངས་བྱས། ཨ་ནི་སིན་ཤི་ཡོ་ཊྲོ་ཕོ་བྷ་ལ་སི་དེ་རྦད་ཁོ་རང་གྱེས་བསྡད་དུས་ཙམ་པ་ལ་ཨ་ནི་དཀྱིལ་མ་ལ་ཡོད་ར་སྟོང་པ་དེ་འདྲས་མང་པོ་ཞིག་ལྷག་ཡོད་རེད། འདིའི་སྟོང་པ་དེ་ལ་ལེ་ཁུ་ནེ་ལབ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་སའི་ཊོ་ཊྲོ་ཕོ་བྷ་ལ་སི་གིས་པྲོ་ཊི་ཡོ་ལི་ཊིག་ཨེན་ཛའིམ་རི་ལིས་བྱེད་ཡོད་ལ་ས་ང་ཚོ་གི་ཏི་ཤིག་ཏི་ཙེ། ཏི་ཤིག་ཏི་ཙེ་འདི་གིས་ཨ་ནི་མའི་གི་མངལ་ནང་ལོགས་ལ་ད་མངལ་དེ་ཚོ་ད་ཟད་འགྲོ་ཡིན་རྒྱུ། ཏི་ཤིག་ཏི་ཤིག་གི་ཤིག་གི་ད་ཁོང་ཚོ་གི་ཏི་ཙེ་དེ་ཚོ་ཤིག་གི་ཤིག་གི་ལ་ཨ་ནི་ཟད་འགྲོ་ཡོད་ར། ཨ་ནི་ཅི་བྱས་ལ་ག་རེ་བྱེད་ཡོད་ལབ་ན་མའི་གི་མངལ་ནང་ལོགས་ལ་ད་ཁྲག་རྩ་ཡོད་ར་ཡ། སི་པའི་རལ་ཨར་ཊི་རི་སི་ལབ་ནས་ཡོད་རེད། དེ་ཚོ་ཟད་དུས་ཙམ་པ་ལ་ཨ་ནི་ག་རེ་ལེ་ཁུ་ནེ་ལབ་ན་སྟོང་པ་ཡོད་ར། ད་ང་ཚོ་ཡིན་ན་ལྦུ་བ་དེ་འདྲ་ཡོད། ལྦུ་བ་ནང་བཞིན་ད་བ་བལ་སི་འདྲ་ཡོད་ཡ། དེ་འདྲའི་སྟོང་པ་དེ་འདྲ་ཡོད། དེ་ནང་ལོགས་ལ་ཨ་ནི་ག་རེ་བསགས་འགྲོ་ཡོད་ལབ་ན་ཁྲག་ད་འདི་ག་རེ་ཆགས་འདུག་ལབ་ན་འདི་ནས་རང་ད་ཤ་མ་ལབ་ཡ་དེ་ད་ཆགས་ཡ་དེ་འགོ་བཙུགས་ཚར། འདི་ལ་ང་ཚོ་ཡིན་ནའི་ག་རེ་ལབ་ཡོད་ལབ་ན། པི་རི་པི་ལེ་སེན་ཊལ་ཨ་ནི་བྷ་ལཌ་སར་ཀུ་ལེ་ཤན་ལབ་ནས་ཡ། ད་འདི་དུས་ཙམ་པ་ལ་ད་མའི་གི་ཁྲག་ད་ཏིས་ད་ག་ལོ་ལེ་ཁུ་ནེ་ཕོར་མེ་ཤན་གྱི་བརྒྱུད་ནས་དེ་འདྲ་ཆགས་ཚར། ད་དེ་ཆ་ལེ་ཁུ་ནེ་ཕོར་མེ་ཤན་ཆགས་ཚར་ནས་ལེ་ཁུ་ནེ་དེ་ཚོ་གཅིག་མཐུད་གཉིས་མཐུད་བྱས་ནས་ད་གང་ལྟར་ཁྲག་མང་པོ་ཅིག་ད་ལྷག་ཆགས་ཀྱི་ཡོད་ར། འདི་རྗེས་ལ་ད་འདི་ཨ་ནི་ཁྲག་འདི་ཨ་ནི་པི་ལེ་སེན་ཊལ་བྷ་ལཌ་ཆགས་ཡོད་ར། ད་ང་ཚོ་གི་རི་མོ་དེ། ང་ཚོ་དེ་རི་མོ་དེ་ནས་རང་ལྟ་བ་ར་ད། ག་ཅི་ཡོད་ལབ་ན་ང་ཚོ་གི་སའི་ཊོ་ཊྲོ་ཕོ་བྷ་ལ་སི་ལབ་ན་ནང་ལོགས་དེ་བྱས། ཨ་ནི་སིན་ཤི་ཡོ་ཊྲོ་ཕོ་བྷ་ལ་སི་ལབ་ན་རྦད་ཕྱི་ལོགས་རྒྱས་དེ་ར། ཨ་ནི་འདི་བྱས་ལ་ག་རེ་ཅི་ཡོད་ལབ་ན་ང་ཚོ་གི་དེ་གྲུམ་སྲིང་དེ་ཀ་ནེག་ཊིང་སི་ཊོག་ལབ་ནས་གཅིག་གིས་མཐུད་བཞག་ཡོད་ར། ང་ཚོ་གི་ད་མའི་གི་མངལ་ཕྱོགས་ལ་མཐུད་བཞག་ཡོད་རེད། ཨ་ནི་འདི་དེ་ནི་མ་ཨ་ནི་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་མའི་གི་མངལ་ཌེ་སི་ཌུ་བེ་སི་ལིས་ལབ་ནས་གཅིག་འདུག་འདི་མའི་གི་མངལ་ནང་ལོགས་ཚ་ཤོས་འདི་རེད། འདི་ནང་ལོགས་ལ་རྦད་ཁོ་རང་འཛུལ་འགྲོ་ཡོད་འདུག་ར། འདི་དུས་ཙམ་པ་ལ་ཨ་ནི་གཙོ་བོ་འདི་སའི་ཊོ་ཊྲོ་ཕོ་བྷ་ལ་སི་དང་སིན་ཤི་ཡོ་ཊྲོ་ཕོ་བྷ་ལ་སི་ཡོད་ར། ཁོ་རང་ཚོ་ཨ་ནི་གང་ལྟར་ར་བྱས་ལ་ཀོ་རི་ཡོན་ཆགས་འགྲོ་ཡོད་འདུག་ཀོ་རི་ཡོན་ལབ་ནས་ཡོད་ར། ང་ཚོ་གི་སྒོ་ཆུ་ཕྱི་ཤུན་ལབ་ནས་ད་སྤུ་གུ་འདི་ ཐམས་ཅད་ག་རེ་གཡོག་ངེས་བརྗོད་ར། འདི་གོ་བརྗོད་ཆེ་ཤོས་ར། གོ་བརྗོད་ཆེ་ཤོས་འདི་གི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་ང་ཚོ་གི་extra embryonic mesoderm ལབ་ཅིག་འདུག་ར། འདི་ག་ནས་ཆགས་ཡོད་འདུག་ལབ་ན་འདི་གཙོ་བོ་འདི་hypoblast གི་བྱས་ནས་ཆགས་པ་ཅིག་རེད་ཤག་ཨ་ནི་འདི་ཚོ་གཉིས་བྱས། ཨ་ནི་འདི་ཚོ་གཉིས་འདི་ཨ་ནི་connecting stalk གི་འགྲམ་ནས་ཡོད་ར། ད་མའི་གི་decidua basalis ལབ་ཡ་གི་མའི་གི་མངལ་ནང་ལོགས་ལ་ད་འཛུལ་འགྲོ་ཡོད་འདུག་ར། དེ་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ལབ་ན་chorionic villi ལབ་ནས་ད་ཁ་སྤུ་འདྲ་ཤོད་ར། ཁ་སྤུ་ཅིག་མར་ཐོན་འགྲོ། ད་མའི་གི་མངལ་ནང་ལོགས་འཛུལ་ཡ་བྱེད་འདུག་ར། ཨ་ནི་འདི་ནང་ལོགས་ལ་ཨ་ནི་རིམ་པས་ཀྱིས་ཨ་ནི་blood vessel ད་ང་ཚོ་གི་ཁྲག་རྩ་ཡོད་ར། ཁྲག་རྩ་ཆགས་བྱས། ཨ་ནི་འདི་འདྲ་བྱས་ནས་ད་གང་ལྟར་ཡང་ཨ་ནི་སྤུ་གུའི་གི་མངལ་སྤུ་གུའི་ལྟེ་ཐག་བརྒྱུད་ནས་ད་ག་རེ་ལྟེ་ཐག་འདི་ཨ་ནི་ཤ་མར་ལ་ཐོན་ཡ་བརྗོད་ར། འདི་འདྲ་ཅིག་ཆགས་ཡོད་འདུག་ད་ང་ཚོ་གི་སྤུ་གུ་འདི་ག་རེ་ད་གོ་བརྗོད་ཀྱི་ནང་ལོགས་ལ་ལ་ས་amnion གི་ནང་ལོགས་ལ་བྱས། amniotic fluid གི་ནང་ལོགས་ལ་ད་སྐད་རྒྱབ་ནས་ག་ལ་ཆུ་ནང་ལ་ལྷག་འདུག་གི་རོ་ཞིག་ར། དེ་དུས་ཙམ་པ་ལ་ང་ཚོ་གི་གློ་བ་དེ་ཡིན་ན་ད་བེད་སྤྱོད་ཡོད་མ་རེད། ད་ང་ཚོ་གི་བེད་སྤྱོད་མེད་ན་བེད་སྤྱོད་མེད་རེད་ཟེར་ན་ད་ཁོ་རང་ང་ཚོ་ད་ལྟ་ཡིན་ན་དབུགས་ཤར་རྒྱག་ལེན་འདུག་ཨ། རླུང་ལེན་འདུག་ཨ། ཡིན་ནའི་ཁོ་ཆུ་ནང་ལ་ཡོད་དེ་དུས་ཙམ་པ་ལ་འདི་ཡོང་གི་ཡོད་མ་རེད། བྱས་ཙང་ད་འདི་དུས་སྐབས་ལ་དམིགས་བསལ་གྱི་ཡང་ཁྲག་འཁོར་སྟངས་དེ་ཡོད་ར། གཅིག་ཁྲག་འཁོར་སྟངས་དེ་ལ་ཏིས་འགྱུར་བ་ཞིག་འགྲོ་དུས་ཡོད་རེད། ད་འདི་ཉི་མ་20་ཡོད་ནས་ཨ་ནི་ནང་ལོགས་ལ་ཁྲག་རྩ་ཅིག་ཆགས་ཀྱི་འགོ་ཚུགས་ཡོད་རེད། ང་ཚོ་གི་ཡོད་ར། ད་འདི་སྙིང་དང་འབྲེལ་བ་ཡོད་རེད། འདི་ཁྲག་རྩ་དེ་ག་འདྲས་ཡོད་ལབ་ན་ཁྲག་རྩ་གཉིས། དང་ཤོས་དེ་ལ་གཉིས་ཡོད་རེད། གཉིས་དེ་རིམ་པས་ཀྱི་ག་རེ་བྱེད་ཡོད་ལབ་ན་ཕར་ཚུར་མཐུན་གྱི་རེད། འདི་བཞིན། ཕར་ཚུར་མཐུད་ཀྱི་རེད། ཕར་ཚུར་མཐུད། རིམ་པས་ཀྱི་ག་རེ་བྱེད་ཡོད་ལབ་ན་བཅུད་སྒྲིམ་འདྲ་བརྒྱབ་ནས་ར། S shape འདྲ་ད་གང་བྱུང་མ་བྱུང་བཅུད་རིལ་བརྒྱབ་ཅིག་གང་ལྟར་ཡང་ཨ་ནི་ད་ལྟ་ང་ཚོ་four chambers ཡོད་རྒྱུ་གི་ཨ་ནི་སྙིང་ཁང་བཞི་ཡོད་མཁན་གྱི་སྙིང་ཅིག་ཆགས་ཡོད་དུ་བྱས་བྱས་ལ་ཡོད་ར། ཐོག་མ་དེ་ཆགས་ཡ་དང་ཤོས་དེ་ཨ་ནི་tube གཉིས་ད་ག་རེ། blood གི་ད་tube གཉིས། དེ་འདྲའི་དེ་མ་ད་blood vessel གཉིས་ནི་མ་ཆགས་ཡོད་འདུག་ཨ་ནི་ད་འདི་ལ་ང་ཚོ་གི་ཁྲག་འཁོར་སྟངས་བརྗོད་ར། འཁོར་སྟངས་འདི་ནམ་རྒྱུན་དང་མ་འདྲ་ཡིན་དུས་ཙམ་པ་ལ་རྒྱུ་ལམ་གསར་བ་དེ་འདྲ་འདུག་ར། སྤུ་གུ་ཡི་ཆེད་དུ་ལ་རྒྱུ་ལམ་དེ་འདྲ་འདུག་རྒྱུ་ལམ་འདི་ལ་ང་ཚོ་གི་དམིགས་shunt ལབ་ཡོད་འདུག་ར། དམིགས་བསལ་གྱི་ཡོད། ཨ་ནི་འདི་ཆ་བཞག་ཡིན་ན་རྒྱུ་ལམ་འདི་ལ་ག་རེ་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་umbilical veins ཡོད་རེད། Umbilical arteries ཡོད་རེད། ང་ཚོ་གི་གཙོ་བོ་ད་ལྔ་ཅིག་ཆགས་ཡོད་འདུག་ད་འདི་ཚོ་ག་རེ་ལབ་ན་རྒྱུ་ལམ་གསར་བ་རེད་ཤག་ཨ་ནི་འདི་ལ་ག་རེ་ག་རེ་ལབ་ན་ད་ངས་ཨིན་ཇི་ཐོག་འདི་རང་བྲིས་བཞག་ཡིན་ར། དང་ཤོས་དེ་umbilical vein, umbilical artery, ductus venosus, foramen ovale, ductus, འོ་ད་umbilical arteries, ductus arteriosus ལབ་ནས་ད་གང་ལྟར་shunt ལབ་ནས་ད་རྒྱུ་ལམ་གསར་བ་ལྔ་འདུག་ར། ཨ་ནི་ང་ཚོ་གི་སྤུ་གུ་གི་ལྟེ་ཐག་ལ་བལྟས་པ་ཡིན་ན་ར། སྤུ་གུ་གི་ལྟེ་ཐག་དེ་ག་འདྲས་ཅིག་གནས་འདུག་ལབ་ན། འདི་གང་ཚང་ཕིག་རིས་རེད། ད་ག་ལབ་རེད། ད་Wharton's jelly ལབ་འདུག་ར། Jelly། དེ་ལས་ལབ་ན་ཕིག་ཕིག་འགྲོ་ར། འདིའི་མིང་ལ་Wharton's jelly ལབ། འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན། Arteries གཉིས་དང་veins གཅིག་འདུག་ད་arteries ལབ་ན་གཙོ་བོ་དེ་ག་རེ་རེད། ང་ཚོ་གི་སྙིང་ནས་མར་ཁྲག་ཕར་འཁྱེར་འགྲོ་མཁན་ཅིག་ཡོད་ར། འདི་ལ་arteries ལབ་ར། ཨ་ནི་veins ལབ་ན་སྙིང་ཕྱོགས་ལ་འཁྱེར་ནས་སླེབས་མཁན་ཅིག་ཡོད་ར་ཁྲག་འདི་ལ་veins ལབ་ཡོད་ར། ད་ལྟེ་ཐག་འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་arteries གཉིས་དང་veins གཅིག་ཡོད་ར། ཨ་ནི་ད་ཐོག་མ་དེ་ལ་ད་ལྟེ་ཐག་གི་ད་དེ་རི་མོ་དེ་ལ་བལྟས་པ་ཡིན་ན་ང་ཚོ་གི་ལྟེ་ཐག་གི་བརྒྱུད་ནས་ད་ལྟེ་ཐག་དེ་ནས་མར་ང་ཚོ་གི་umbilical veins། ད་སྤུ་གུ་ཆ་བཞག་ཡོད་ན་སྙིང་ཕྱོགས་ལ་ཁྲག་འཁྱེར་ནས་སླེབས་མཁན་དེ་umbilical veins ར། Umbilical veins གཅིག་ཡོད་ར། Umbilical veins དེ་ནས་མར་ཨ་ནི་མས་ནས་མར་placenta ནས་ཨ་ནི་ཁྲག་གཙང་མ་ཅིག་ཡོད་ར། དེ་ག་ནས་འཁྱེར་འགྲོ་ཡོད་ལབ་ན་umbilical veins གི་བརྒྱུད་ནས་བྱས་ནས་ཨ་ནི་མཆིན་པ་ལ་འཁྱེར་འགྲོ་ཡོད་ར། Livers ལ། Livers ལ་འཁྱེར་དུས་ཙམ་པ་ལ་livers ལ་ཡང་ཁྲག་ཚང་མ་འགྲོ་ཡི་མི་འདུག་སུས་བཀག་གི་འདུག་ལབ་ན་ང་ཚོ་གི་ductus venosus ལབ་ནས་ཅིག་འདུག་ར། Ductus venosus གི་བྱས་ནས་ཁྲག་ཉུང་ཉུང་ཅིག་མ་གཏོགས་ཅིག་ད་མཆིན་པ་ལ་འགྲོ་ཡི་མི་འདུག་ཁྲག་ཕལ་མོ་ཆེ་ཅིག་ཨ་ནི་ག་པར་ཤར་རྒྱག་རྒྱུག་འགྲོ་ཡི་འདུག་ལབ་ན་ང་ཚོ་གི་inferior vena cava ལབ་ར། Inferior vena cava ལབ་ན་vena cava ལབ་ན་སྦུག་དོང་སྡོད་ས་འོག་མ། ད་ང་ཚོ་གི་སྒང་དང་འོག་inferior དང་superior vena cava ལ་གཉིས་ཡོད་པ། ང་ཚོ་ཁྲག་འཁྱེར་ནས་སླེབས་མཁན་གཙོ་བོ་ཆེ་ཤོས་དེ། འདི་ ཨ་ནི་ཨིན་ཕི་རི་ཡར་གྱི་བརྒྱུད་ནས་ཁྲག་འཁྱེར་ནས་འགྲོ་ཡི་འདུག་ར། ད་ཨིན་ཕི་རི་ཡར་གྱི་འཁྱེར་ནས་འགྲོ་དུས་ཙམ་པ་ལ་ཨ་ནི་སླེབས་ས་དེ་ག་པར་སླེབས་འདུག་ར། ད་ཨིན་ཕི་རི་ཡར་ནས་ད་ཁྲག་འཁྱེར་ནས་འགྲོ་ད་ར། ཨིན་ཕི་རི་ཡར་ནས་ཁྲག་འཁྱེར་ནས་སླེབས་རེད། ཨ་ནི་ག་པར་ལ་འཁྱེར་འགྲོ་ལབ་ན་རའིཊ་ཨེ་ཊི་རི་ཡམ་ལ། ང་ཚོ་གི་གཡས་པ། ད་ཨེ་ཊི་རི་ཡམ་དང་ཝེན་ཊི་ཀལ་ལབ་ཡོད་ར། མིང་བོད་སྐད་ཐོག་ནས་གཅིག་ལ་སྙིང་ཁང་ལབ་ཡོད་དུས་གཅིག་འོག་དེ་ལ་སྙིང་ཤ་རོ་ཞིག་ལབ་ཡོད་དུས་ར། ཡིན་རྒྱུ་དོན་དག་ད་གཅིག་པ་ར། ཡིན་ན་ཡང་ད་མིང་ལོགས་ཀ་རོ་ཞིག་བྲིས་ཤག་ཨ་ནི་སྙིང་ཁང་གཡས་པ་ལ་ད་འཁྱེར་ནས་ཡོང་གི་ཡོད་ར། ང་ཚོ་གི་སྒང་དང་འོག་ནས། ཨ་ནི་འདི་ལ་ག་རེ་ཆགས་ཡོད་ལབ་ན། འདི་ནང་ལོགས་ལ་ཨ་ནི་ཁྲག་ཡོད་ར། ཨོག་སི་ཇི་ནེ་ཊེཌ་དེ་མའི་གི་ད་པི་ལེ་སེན་ཊ་གི་ད་ག་རེ་པི་ལེ་སེན་ཊ་གི་བརྒྱུད་ནས་ད་མའི་གི་ཁྲག་ད་དེ་བརྗེ་པོ་བརྒྱབ་ནས་ཨ་ནི་ཁྲག་གཙང་མ་ཁ་ཤས་ཅིག་འདི་ནས་འཁྱེར་ནས་སླེབས་ཡོད་ར། ཨ་ནི་སྒང་ནས་ཡང་ཁྲག་སླེབས་རྒྱུ་དེ་ག་རེ་རེད། ཌི་ཨོག་སི་ཇི་ནེ་ཊེཌ་ར། ང་ཚོ་གི་ཀར་བོན་ཌའི་ཨོག་སའིཌ་མང་པོ་ཡོད་ཡོད། ག་ལབ་ན་ནམ་རྒྱུན་ཡིན་ན་ང་ཚོ་གི་ཝེ་ནས་ལབ་ན་མང་ཆེ་ཅིག་སྙིང་ཕྱོགས་ལ་ཁྲག་ཟོ་རོ་འཁྱེར་ནས་སླེབས་ཡོད་ར། ཟོ་རོ་ཟེར་ནས་ད་དེ་ག་རེ་ཨོག་སི་ཇན་མེད་པའི་ཅིག་དེ་དུས་ཙམ་པ་ལ་ག་རེ་བྱེད་ཡོད་ལབ་ན་འདི་ནང་ལོགས་ལ་ཁྲག་གཉིས་ཆ་འདྲེས་ཡོད་རེད། ད་ཁྲག་ཨོག་སི་ཇན་ཡོད་ཡོད་ཡོད་རེད། ཀར་བོན་ཌའི་ཨོག་སའིཌ་མང་པོ་ཡོད་ཡོད་ཡང་གཉིས་ཆ་མཐུད་དུ་ཡོད་རེད། གཉིས་ཆ་འདྲེས་ཡོད་རེད། ད་འདི་འདྲེས་ཡོད་རེད། འདི་བྱས་ལ་ཨ་ནི་ཁྲག་ཁ་ཤས་ཅིག་ཁྲག་ཁ་ཤས་ཅིག་ད་ནམ་རྒྱུན་འགྲོ་སྟངས་བརྗོད་ར། འདི་ནས་མར་དེ་ལ་འགྲུལ་བ་ནམ་རྒྱུན་ཡིན་ན། ཁྲག་ཁ་ཤས་ཅིག་འདི་ནས་དེ་ལ་བརྒྱུད་འགྲུལ་འདུག་ད་རའིཊ་ཝེན་ཊི་ཀལ་ལ། རའིཊ་ཝེན་ཊི་ཀལ་ལ་ཕྱོགས་ལ་འགྲུལ་འདུག་ར། ཨ་ནི་ཁྲག་ཕལ་མོ་ཆེ་ཅིག་ག་རེ་བྱེད་ལབ་ན་དེ་ལ་ཡང་གཅིག་འདུག་དེ་ལ་འདི་ག་རེ་ལབ་ན་ཕོ་ར་མེན་ཨོ་ཝེལ་ལབ་གཅིག་འདུག་ར། འདི་ག་རེ་བྱེད་ལབ་ན་ཁྲག་ཤར་རྒྱག་ཁོ་ར་ད་ཤོར་ག་འགྲོ་ཞུ་ར། འདི་ནས་ཤར་རྒྱག་ཁོ་རང་ལེཕ་ཊི་ཨེ་ཊི་རི་ཡམ་ལ་སྐྱ་ཞུ་ཡོད། ལེཕ་ཊི་ཨེ་ཊི་རི་ཡམ་ནས་བྱས་བྱས་ཨ་ནི་ག་རེ་ག་རེ་ལེཕ་ཊི་ཨེ་ཊི་རི་ཡམ་ནས་ཨ་ནི་ཤར་རྒྱག་ཁོ་རང་ལེཕ་ཊི་ཝེན་ཊི་ཀལ་ལ་འགྲོ། འདི་ནས་མར་ཨེ་ཨོར་ཊ་རྒྱུགས་ནས་ད་གཟུགས་པོ་ལ་བཀྲམ་འགྲོ་ཡོད་ར། འདི་འདྲ་བྱས་བྱས་ད་འདི་རྒྱུག་སྟངས་གཅིག་འདུག་ར། རྒྱུག་སྟངས་གཞན་པ་གཅིག་ག་རེ་རེད་ལབ་ན་ཨ་ནི་ད་ཁོ་རང་འདི་རའིཊ་ཝེན་ཊི་ཀལ་ཕྱོགས་ལ་ཁྲག་ཁ་ཤས་ཅིག་འགྲོ་ཡོད་ལབ་ས། འདི་ནམ་རྒྱུན་འགྲོ་སྟངས་འདྲ་བོ་བྱས་ནི་པལ་མོ་ན་རི་ཨར་ཊི་རི་གི་བརྒྱུད་ནས། ཨར་ཊི་རི་ལབ་ན་འདི་ག་རེ་གློ་བ་ཕྱོགས་ལ་འགྲོ་ཡས་ཀྱི་ཁྲག་རྩ་བརྗོད་ར། འོ་དེ་ཁྲག་རྩ་དེ་ནས་བྱས་བྱས་གློ་བ་ལ་འགྲོ་ཡོད། ཡིན་ནའི་གློ་བ་ག་རེ་ཆགས་འདུག་ལབ་ན་ང་ཚོ་གི་སྤུ་གུའི་གི་གློ་བ་ཆ་བཞག་ཡོད་ན་ད་ལྟ་ཆུ་ཡིས་ཁེངས་འདུག་ར། ད་ཨེམ་ནི་ཡོན་གྱིས་ཁེངས་བསྡད་དུས་ཙམ་པ་ལ་པྲེ་ཤར་རེ་མང་པོ་བྱས་དེའི་སྒང་ལ་ཨ་ནི་གེ་ཤི་ཡས་ཨེགས་ཆེན་ཇི་བྱེད་དུ་ཡོད་མ་རེད། ད་དེ་གི་ཡོད་ར། བྱས་ཙང་ཨ་ནི་ག་རེ་བྱེད་ཡོད་ལབ་ན། དཔེ་ཆ་བཞག་ན་དེ་ལ་100%ཡིན་པ་ཆ་བཞག་ད་100%ཡིན་པ་ཡིན་ན་8%ཙམ་ཅིག་མ་གཏོགས་ཡོད་ར། ད་གློ་བ་ནང་འཛུལ་ཐུབ་ཡོད་མ་རེད། གློ་བ་ནང་ལ་ཡང་དགོས་དགོས་ར། ཡང་ཨོག་སི་ཇན་ཡོད་ར། གློ་བ་ཁོ་རང་ཚོ་ལ་དེ་ག་རེ་ཨེགས་ཆེན་ཇི་ལབ་ནས་ད་ཁོ་རང་ལ་འཚར་ལོངས་ཀྱི་ཆེད་དུ་ཨོག་སི་ཇན་དགོས་པའི་སྐབས་ལ་ཨ་ནི་8%གཅིག་པོ་ཞིག་ལེན་གྱི་ཡོད་རེད། གཞན་པ་ཕལ་མོ་ཆེ་ཅིག་ཨར་ཊི་རིས་ནས་ཤར་རྒྱག་ཁོ་རང་ཨ་ནི་ཨེ་ཨོར་ཊ་ལ་བཏང་བཞག་འདུག་འདི་བཏང་མཁན་འདི་ལ་ག་རེ་ལབ་ཡོད་ན་ཌག་ཊས་ཨར་ཊི་ཡོ་སིས་ལབ། ད་འདི་བརྒྱུད་ལམ་གསར་པ་རེད་ད། ད་དང་ཤོས་མཆིན་པ་ཕྱོགས་ལ་འཁྱེར་ནས་སླེབས་མཁན་འདི་ཨ་ནི་དང་ཤོས་འདི་ཨམ་བི་ལི་ཀལ་ཝེན་སི་ནས་པི་ལེ་སེན་ཊ་ནས་ཁྲག་གཙང་མ་ཞིག་འཁྱེར་ནས་ཡོད་རེད། འདི་ག་པ་ལ་འགྲོ་ཡོད་ལབ་ན་ཨ་ནི་ག་རེ་མཆིན་པ་ལ་འགྲོ་ཡོད་རེད། མཆིན་པ་ལ་ག་རེ་བྱེད་ཡོད་ལབ་ན་ཁྲག་ཚང་མ་བཏང་གི་ཡོད་མ་རེད། ཁྲག་ཕལ་མོ་ཆེ་ཅིག་ཨ་ནི་ག་རེ་ཤར་རྒྱག་ཁོ་རང་ཨིན་ཕི་རི་ཡར་ཝེ་ན་ཀེ་ཝ་ནས་བཏང་བཞག་ཡོད་རེད། འདི་བཏང་མཁན་འདི་སུ་རེད་ལབ་ན་ཌག་ཊས་ཝེ་ནོ་སིས་ར། བཀག་མཁན་དེ། ཨ་ནི་ཌག་ཊས་ཝེ་ནོ་སིས་ཀྱི་རྗེས་ལ་ཨ་ནི་ཁྲག་དེ་རའིཊ་ཨེ་ཊི་རི་ཡམ་ལ་སླེབས་ཡོད་རེད། རའིཊ་ཨེ་ཊི་རི་ཡམ་ལ་སླེབས་པའི་སྐབས་སུ་སུ་པི་རི་ཡར་ཝེ་ན་ཀེ་ཝ་གི་ཁྲག་ག་ལབ་ད་ཁྲག་འདྲེས་མ་ར། ད་ཁྲག་འདྲེས་མ་དེ་དང་སྒང་ལ་ཨ་ནི་ད་ཁྲག་ག་ལབ་ད་ཀར་བོན་ཌའི་ཨོག་སའིཌ་ཡོད་མཁན་གྱི་ཁྲག་དེ་གཉིས་ཆ་འདྲེས་ཡོད་རེད། ད་དེ་ལ་ཨོག་སི་ཇན་ཡང་ཡོད་ཀྱོག་ཡོད་རེད། ཀར་བོན་ཌའི་ཨོག་སའིཌ་ཡོད་མཁན་ཡོད། ད་དེ་ནི་མ་ཨ་ནི་ག་རེ་བྱེད་ཀྱི་རེད། ཁྲག་ཁ་ཤས་ཅིག་ནམ་རྒྱུན་འགྲོ་སྟངས་འདྲ་བོ་བྱས་འགྲོ་ཡོད་རེད། རའིཊ་ཝེན་ཊི་ཀལ་ལ་རྒྱུག་འགྲོ་ཡོད་རེད། ཁྲག་ཕལ་མོ་ཆེ་ཅིག་ག་རེ་རེད། ཕོ་ར་མེན་ཨོ་ཝེལ་གྱི་བྱས་ནས་ཤར་རྒྱག་ཁོ་རང་ལེཕ་ཊི་ཨེ་ཊི་རི་ཡམ་ལ་འགྲོ། དེ་ནས་མར་ལེཕ་ཊི་ཝེན་ཊི་ཀལ་ལ་འགྲོ། དེ་ནས་ཤར་རྒྱག་ཨ་ནི་ཨེ་ཨོར་ཊ་རྒྱུག་འགྲོ་ཡོད་ར། ད་འདི་ཕོ་ར་མེན་འདི་འགྲོ་བ་བྱས། ད་ནམ་རྒྱུན་འགྲོ་ཡས་དེ་ཡོད་ར། ཁྲག་ཉུང་ཉུང་ཅིག་འགྲོ་ཡོད་རེད་དེ། ཁྲག་ཉུང་ཉུང་དེ་ཡང་ག་རེ་པལ་མོ་ན་རི་ཨར་ཊི་རི་གི་བརྒྱུད་ནས་ཨ་ནི་གློ་བ་ཕྱོགས་ལ་འགྲོ་ཡོད་རེད། ཡིན་ནའི་གློ་བ་ལ་ག་རེ་ཡོད་རེད། པྲེ་ཤར་མང་དྲགས་ར། ཆུ་ཡིས་རྐྱེན་པས་ཀྱི་ཨ་ནི་ཞེ་དྲག་འཛུལ་ཐུབ་ཡོད་མ་རེད། 8%ཙམ་ཅིག་མ་གཏོགས་ཅིག་འཛུལ་ཐུབ་ཡོད་མ་རེད། བྱས་ཙང་མང་ཆེ་ཅིག་ཤར་རྒྱག་ཌག་ཊས་ཨར་ཊི་ཡོ་སིས་ཀྱི་བྱས་ནས་ཤར་རྒྱག་ཁོ་རང་ཨེ་ཨོར་ཊ་ལ་བཏང་བཞག་ཡོད་རེད། ད་འདི་ག་རེ་རེད། གཉན་ནད་སྐབས་ཀྱི་ཁྲག་འཁོར་ཚུལ་འདི་རེད་བ། ཨ་ནི་འདི་རྗེས་ལ་ཨ་ནི་ད་ང་ཚོ་གི་ད་ང་ཚོ་ད་ལྟ་མཐོང་ཡས་མི་འདུག་ལབ་པ་ཡིན་ན་ར། འདི་ཚོ་མཐོང་ཡས་མི་འདུག་ལབ་པ་ཡིན་ན་ག་རེ་བྱེད་ལབ་ན་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡོད་ར། ད་ལྟེ་ཐག་དེ་བཅད་ཀྱི་ར། ལྟེ་ཐག་བཅད་པ་ཡིན་ན་ཨ་ནི་ད་ག་རེ་ད་ལས་ཀ་བྱེད་མཚམས་བཞག་ཡོད་ར། འདི་བྱས་ཙང་ཨ་ནི་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་རིམ་པས་ཀྱི་ལི་ག་མེན་ཊི་ལ་འགྱུར་འགྲོ། ཕྲུམ་རུས་དང་དེ་འདྲ་ལ་ཡོད་ར། ཨ་ནི་ད་འདི་རྗེས་ལ་ཕོ་མོའི་གི་ཁྱད་འགྱུར། འདི་བདུན་ཕྲག་9པ་ནས་བྱས་ནས་12བར་དུ་ཆགས་ཡོད་འདུག་ར། ཨ་ནི་ཕོ་མོའི་གི་ འཁྱེར་རྒྱུ་འདི་གཙོ་བོ་འདི་དང་པོ་ཉིད་ལ་ང་ཚོ་གི་བར་མའི་བར་ཤུན་intermediate mesoderm ལབ་ཡོད་ར། ང་ཚོ་གི་འདི་འགྲོ་ས་intermediate mesoderm འདི་ཁ་ཤས་gonads ལ་འགྱུར་གྱི་རེད། ཁ་ཤས་ཨ་ནི་kidney ལ་འགྱུར་གྱི་རེད་ལ་ས། ཡིན་ན་ཡང་ག་རེ་ཁོ་སྔོན་ལ་གཟུགས་པོ་སྒོ་ནས་ད་སྒང་ཕྱོགས་ལ་ཡོད་རེད་དེ། ཡིན་ནའི་སྒང་ཕྱོགས་དེ་disintegrate ད་མེད་པ་ཆགས་ཡོད་རེད་ལ་ས། ཨ་ནི་འདི་བྱས་ལ་སྨད་ཕྱོགས་ལ་མ་གཏོགས་ཨ་ནི་ག་རེ་དེ་intermediate mesoderm དེ་ལྷག་གི་མ་རེད་ལ་ས། ཨ་ནི་འདི་ཚོ་ག་རེ་རིམ་པས་ཀྱིས་kidney ལ་འགྱུར་ཡས་དང་ཨ་ནི་ཕོ་མོའི་འཁྱེར་རྒྱུ་ལ་རོགས་པ་བྱེད་ཀྱི་ར། ཨ་ནི་ད་དེ་དུས་ཙམ་པ་ལ་ག་རེ་ཡོད་ལབ་ན་ང་ཚོ་གི་ད་intermediate mesoderm གི་དེ་ནས་མ་ཨ་ནི་gonads form བྱེད་ཡོད་རེད། ད་བསམ་སེའུ་ར། བསམ་སེའུ་དེ་ག་རེ་རེད་ལབ་ན་གཉིས་གྲུབ་ནུས་ལྡན་ཅིག་རེད། གཉིས་ཆ་གྲུབ་ཐུབ་མཁན་ཅིག་རེད། ད་ལྟ་དེ་ཡོད་ར། གསལ་པོ་ཁ་གསལ་པོ་ཡོད་མ་རེད། ད་དེ་ཕོ་ལ་འགྱུར་སྲིད་ཀྱི་རེད། མོ་ལ་འགྱུར་སྲིད་རེད། ནས་ང་ཚོ་གི་རིགས་རྫས་ཀྱི་ཆ་ནས་ཨ་ནི་པ་ཕ་ནས་གལ་སྲིད་X ཅིག་སླེབས་པ་ཡིན་ན་ཨ་མ་ནས་X ཡིན་ཤག་ར། བུ་མོ་ཆགས་ཚར། ད་བུ་མོ་ཆགས་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་གཏན་འཁེལ་ཚར། པ་ཕ་ནས་ཡང་Y ཅིག་སླེབས་ཡོད་ན་Y གི་ཚོས་ཕུང་ཅིག་སླེབས་ཡོད་ན་ཨ་ནི་མའི་གི་རྩ་ནས་X ཡིན་ཤག་ར། ཨ་ནི་འདི་ཚོ་གཉིས་བྱས་པ་ཡིན་ན་ཕོ་ཅིག་ཆགས་ཡ་ཅིག་འདི་གཏན་འཁེལ་ཚར། ད་རིགས་རྫས་ཀྱི་ཆ་ནས་གཏན་འཁེལ་ཚར། ཡིན་ན་ཡང་ད་ག་རེ་རེད། ད་འཁྱེར་རྒྱུ་འདི་འདི་ནས་མར་སྟོན་རྒྱུ་རེད་ར། ཨ་ནི་དང་ཤོས་འདི་ལ་ང་ཚོ་གི་bipotential gonads ལབ་ནས་ང་ཚོ་གི་བསམ་སེའུ་འདི་གཉིས་གྲུབ་ནུས་ལྡན་ཅིག་རེད། འདི་ག་རེ་མཉམ་དུ་མཐུད་ལབ་ན་ང་ཚོ་གི་སྦུ་གུ། སྦུ་གུ་གཉིས་དང་མཐུད་རེད། སྦུ་གུ་གཅིག་དེའི་མིང་ལ་Mullerian དང་གཞན་དེ་གི་མིང་ལ་Wolffian ducts ལབ་ནས་གཉིས་འདུག་ར། དེ་ཚོ་གཉིས་ཆ་ཨ་ནི་ག་རེ་རེད། འདི་bipotential gonads དེ་མཉམ་དུ་མཐུད་བཞག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ངས་ནི་ངས་ལ་ས་བདུན་ཕྲག་བརྒྱད་པའི་སྐབས་ལ་ང་ཚོ་གི་བཤང་ལམ་ཆགས་ཡོད་ལ་ས། དེ་ཙམ་ད་cloaca ལབ་ནས་ད་མཐུད་སྒོ་ལབ་ནས་ད་མཐུད་སྒོ་ཆགས་ཡོད་ལ་ས། ད་འདི་མཐུད་སྒོ་འདི་དང་མཐུད། དེ་རྗེས་ལ་ག་རེ་བྱེད་ཡོད་ལབ་ན་ང་ཚོ་གི་ད་ཕོ་འགྱུར་ཡས་ཡིན་ན་ག་རེ་བྱེད་ཡོད་ལབ་ན་Mullerian duct ལབ་ཡས་ཡོད་ར། Mullerian གི་སྦུ་གུ་འདི་ཨ་ནི་མེད་པ་ཆགས། ཁོ་ཉམས་འགྲོ་ཡོད་རེད། ཉམས་སྐྱོན་ཤོར་གྱི་ཡོད་རེད། བྱས་ཙང་ག་རེ་གཅིག་པོ་ལྷག་ཡོད་ལབ་ན་Wolffian duct འདི་གཅིག་པོ་ལྷག་ཡོད། Wolffian duct དེ་ཨ་ནི་རིམ་པས་ཀྱི་ག་རེ་ཆགས་ཡོད་ལབ་ན་ཨ་ནི་ང་ཚོ་གི་བསམ་སེའུ་འགྲོ་ས་གི་ལམ་ཁ་ད་ག་ལབ་རེད་དེ་ར། Vasa deferens དང་epididymis དེ་ཚོ་ཆགས་ཡོད་ར། ཨ་ནི་རིམ་པས་ཀྱི་དེ་ག་ནང་བཞིན་གྱི་ཨ་ནི་cloaca མཐུད་སྒོ་ཡོད་ར། མཐུད་སྒོ་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ལ་འགྱུར་གྱི་ལབ་ན་ང་ཚོ་གི་urethra དང་ཨ་ནི་ག་རེ་rectum ལབ་ནས་ཡོད་ར། ང་ཚོ་གི་ད་བཤང་ལམ་དང་ཨ་ནི་ག་རེ་གཅིན་ལམ་ལབ་ནས་འདི་ཚོ་གཉིས་ཆགས་ཡོད་རེད། ད་བུ་མོ་ལ་ཆ་བཞག་ཡིན་ན་ཡོད་ར། བུ་མོ་ཆགས་ཡ་ཡིན་ན་ཨ་ནི་bipotential gonads དེ་ནི་མ་ཨ་ནི་ducts དེ་ག་འདྲ་དེ་མེད་པ་ཆགས་ཡོད་ལབ་ན་ང་ཚོ་གི་Wolffian ducts ལབ་ཡས་ཡོད་ར། འདི་མེད་ཉམས་སྐྱོན་ཤོར་གྱི་ཡོད། ཉམས་སྐྱོན་ཤོར་བྱས་ཨ་ནི་ག་རེ་འདི་Mullerian duct གཅིག་པོ་ལྷག་ཡོད། Mullerian duct དེ་ནས་མ་ཨ་ནི་རིམ་པས་ཀྱི་ག་རེ་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་གཉན་ནད་དང་ཨ་ནི་ཁོ་ན་གཉན་ནད་ཟེར་གཉན་དང་ཨ་ནི་ག་རེ་གཅིན་ལམ་འདི་ཆགས་ཡ་འདི་ཆགས། དེ་ག་ནང་བཞིན་གྱི་cloaca ཁོ་རང་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་མོའི་མཚན་མ་དང་ཨ་ནི་ག་རེ་གཅིན་ཁུང་དང་ཨ་ནི་བཤང་ལམ་འདི་ཚོ་གསུམ་ཆགས་འགྲོ་ཡི་འདུག་ཨ་ནི་མཚམས་མཚམས་ཡང་ང་ཚོ་ག་རེ་བྱེད་ལབ་ན་ང་ཚོ་གི་མི་ཁ་ཤས་ཤིག་ལ་ད་འདི་ཉུང་ཉུང་རེད་ཤག་རིགས་རྫས་ཀྱི་ཆ་ནས་ཡོད་ར། འདི་ད་སྐྱོན་འགྲོ་ཤག་ད་ཆུང་ཆུང་དཔེ་རེད་ཤག་ཉུང་ཉུང་དཔེ་རེད་ཤག་ད་ཧ་ཅང་ད་ཧ་ལམ་ད་སྟོང་ཕྲག་80་གི་སྤུ་གུ་སྐྱེ་བ་ཡིན་ན་འདི་འདི་མ་གཅིག་ཆགས་ཡ་འགྲོ་ཤག་ར། འདི་ལ་ག་རེ་བྱེད་ལབ་ན་ག་རེ་bipotential gonads ཡོད་ར། འདི་འཁྱེར་རྒྱུར་ཆགས་ཡི་མི་འདུག་ཨ་ནི་བྱས་ཙང་ཁོ་རང་འཇགས་ལྷག་དེ་བྱས་ཙང་ཨ་ནི་ག་རེ་སྤུ་གུ་དེ་བྱེ་མ་ད་བུ་ཡང་མ་ཆགས་བུ་མོ་ཡང་མ་ཆགས། ད་རིགས་རྫས་ཀྱི་ཆ་ནས་ད་XY དང་XX ཡིན་སྲིད་རེད། ད་རེད། ཡིན་ན་ཡང་ག་རེ་རེད་ལབ་ན་ཨ་ནི་ཁོ་རང་དེ་ག་རེ་ད་ཕོ་ཡིན་ན་ཕོ་གི་དེ་གཟུགས་པོ་ཆགས་ཡ་འགྲོ་དང་མོ་ཡིན་ན་མོ་གི་ད་རྣམ་པ་ཆགས་འགྲོ་ཡ་བརྗོད་ར། དེ་ཆགས་ཐུབ་ཡི་མི་འདུག་འདི་ལ་ཨ་ནི་ག་རེ་ལབ་འདུག་ན་Swyer syndrome ལབ་ཅིག་འདུག་ཨ་ནི་དབང་པོ་གཞན་ཆགས་ཚུལ་གྱི་སྙིང་བསྡུས་ཅིག་ད་འདི་སྙིང་བསྡུས་ཅིག་རང་ཡིན། ད་ང་ཚོ་གི་གཙོ་ཆེ་ཤོས་འདི་ང་ཚོ་གི་དབང་རྩ་འདི་འགྲོ་རེད། ཨ་ནི་gut formation འགྲོ་རེད། ཨ་ནི་ཕོ་མོའི་གི་འཁྱེར་རྒྱུ་འདི་འགྲོ་ར། ད་དབང་པོ་གཞན་འདི་ད་བདུན་ཕྲག་དགུ་པ་ནས་12་བར་དུ་ཀླད་པ་འདི་ད་ཆེ་རུ་འགྲོ་ཡ་ཅིག་བྱས། གཟུགས་པོ་རིང་དུ་སོང་ཡ། འགུལ་སྐྱོད་མང་དུ་བྱས། འདི་འདྲ་ཆགས་ཡི་འདུག་ཨ་ནི་རྐང་དམར་དང་རྐང་དམར་གྱི་ད་དང་ཤོས་འདི་ལ་ང་ཚོ་གི་ཐོག་མའི་གི་pre-embryonic stage སྐབས་ལ་ང་ཚོ་གི་yolk sac ཡོད་ར། དེ་yolk སེར་ཁུ་ཡོད་ར། སེར་ཁུ་གིས་ཨ་ནི་ཁྲག་ཕུང་འདི་ཚོ་བཟོ་སྐྲུན་བྱེད་ཀྱི་འདུག་ར། དེ་བྱས་ལ་ཨ་ནི་embryonic stage སྐབས་ལ་ཨ་ནི་ག་རེ་བྱེད་ཀྱི་འདུག་ལབ་ན་ང་ཚོ་གི་འདི་ག་ས་དེ་མཆིན་པ། མཆིན་པ་གིས་ཨ་ནི་ཁྲག་བསྐྲུན་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ར། མཆིན་པ་དེ་ག་རེ་semi functional ད་ལྟ་function གང་ཚང་བྱེད་ཐུབ་ཡོད་མ་རེད། semi གཅིག་པོ་ཞིག་རེད། ཨ་ནི་དེ་ཁོང་ཚོ་གིས་ཨ་ནི་ག་རེ་ཁྲག་བསྐྲུན་གྱི་འདུག་ར། དེ་བྱས་ལ་ཨ་ནི་ག་རེ་བྱེད་ལབ་ན་ང་ཚོ་གི་ཨ་ནི་བྱས་ལ་ད་ossification ལབ་ར། ང་ཚོ་གི་ག་ལབ་ད་རུས་པ་ཆགས་ཡ་འགོ་བཙུགས་དུས་ཙམ་པ་ལ་རུས་པའི་ནང་ལོགས་ལ་ཨ་ནི་དེ་ཡོད་ར། bone marrow ཡོད་ར། bone marrow གི་བྱས་ནས་ཨ་ནི་ག་རེ་ཁྲག་བསྐྲུན་ཡས་ཀྱི་དེ་འགོ་བཙུགས་བདུན་ཕྲག་དགུ་པ་དང་12འདི་ནས་མ། ཨ་ནི་མཆིན་པའི་གི་ད་མཆིན་པ་ལ་ཆ་བཞག་ཡོད་ན་སྔོན་ལ་ད་ཁྲག་བསྐྲུན་གྱི་ཡོད་ལ་ས། ད་འདི་ཁྲག་བསྐྲུན་ཡས་ཀྱི་ལས་ཀ་དེ་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཨ་ནི་bile produce ད་མཁྲིས་པ་བཟོ་ཡས་འགོ་བཙུགས་འདུག་དེ་ནང་བཞིན་གྱི་ཨ་ནི་སྤུ་གུ་ཆ་བཞག་ཡོད་ན་ད་གོ་ཆུའི་ནང་ལོགས་ལ་ཡོད་ར། གོ་ཆུའི་amniotic fluid འདི་ད་ཁ་ནས་ད་བཏུང་བྱས་སྤུ་གུའི་ཁ་ནང་འཛུལ་ཡོད་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ནང་ལོགས་ལ་ད་བྱ་བ་བྱེད་འགོ་ཚུགས། ད་ང་ཚོ་གི་གཅིན་ཁུང་བསལ་ཡ་དང་དེ་ཚོ་ཚང་མ་ཆགས་ཀྱི་འདུག་མིག་འདི་གྲུབ། དེ་འདྲ་ཆགས་ཀྱི་འདུག་ཨ་ནི་བདུན་ཕྲག་13ནས་16བར་དུ་ཚོར་བྱེད་དབང་པོ་གྲུབ་ཀྱི་འདུག་ད་ཚོར་བྱེད་དབང་པོ་ལབ་ན་ང་ཚོའི་མིག་མཐོང་ཡ་དང་ཨམ་ཅོག་ཉན་ཡ་དང་སྣ་སྣོམ་ཡ་དེ་ཚོ་ར། དེ་ཚོ་ད་བཟོ་བཀོད་ཡག་པོ་འགྲོ། དེ་ཚོ་བདུན་ཕྲག་13ནས་16བར་དུ་ཆགས་ཀྱི་འདུག་འདི་དུས་ཙམ་པ་ལ་ཨ་ནི་སྤུ་གུ་གི་ད་མངལ་ནས་ལ་ས་amniotic fluid མང་པོ་ཅིག་ཁ་ལ་སླེབས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཊི་ཤུ་དེ་འདྲས་ད་མང་པོ་ཟ་ཡོད་རེད། ད་དེ་ག་རེ་ཕུང་གྲུབ་དེ་འདྲས་ཁ་ནས་ད་མང་པོ་ཁ་ནང་ལོགས་འཛུལ་འགྲོ་ཡོད་རེད། ད་འདི་ག་རེ་ཆགས་ཡོད་ལབ་ན་ང་ཚོ་གི་མི་ཆེ་ལ་ཆ་བཞག་ཡོད་ན་ཁ་ལག་ཟས་སྐྱོ་དེ་bolus ལབ་ནས་ར། ང་ཚོ་གི་ད་ཟས་བསྡུར་ཚ་སྐྱོ་བརྗོད་ར། དེ་bolus ལབ་ཡོད་ར། ཡིན་ནའི་སྤུ་གུ་ཡི་ནང་ལོགས་ལ་ཡོད་སྐྱོ་དེ་meconium ལབ། བྱས་ཙང་ཨ་ནི་སྤུ་གུ་ཐོག་མ་སྐྱེས་པའི་སྐབས་ལ་ཐོག་མ་སྐྱེས་ནས་ད་རྗེས་ལ་ད་བདུན་ཕྲག་ཁ་ཤས་རིང་བར་དུ་ད་སྤུ་གུའི་བཙོག་པ་ཡིན་ན་ད་ལྗང་ཁུ་རུ་བཏང་གི་ད་འདི་ལ་meconium ཟེར་གྱི་འདུག་ཨ་ནི་བདུན་ཕྲག་16ནས་20བར་དུ་རྐང་ལག་སྐྱེ་འགོ་བཙུགས། རྐང་ལག་དེ་ཚོ་སྐྱེ་དང་ཨ་ནི་ཕྲུ་གུའི་པགས་པ་དེ་ཚོ་ལ་ཕྲུ་གུ་གི་གཟུགས་པོའི་པགས་པ་ལ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ལབ་ན་vernix caseosa ལབ་ཅིག་འདུག་ར། འདི་ག་རེ་ལབ་ན་sebaceous gland གི་དེ་འདྲ་གློད་ཀྱི་འདུག་ར། འདི་གི་ཨ་ནི་ག་རེ་བྱེད་ལ་སྤུ་གུ་གི་ད་པགས་པ་དེ་ཚོ་ལ་ད་ཞ་ཙི་འདྲ་ཞིག་བྱུགས་ནས་ཡོད་ར། ད་moisture སྤྲད་བྱེད་འདུག་ར། ད་ཡིན་རྒྱུ་སྐྱ་བས་བྱེད་འདུག་འདི་འདྲ་ཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་17ནས་20བར་དུ་ལ་lanugo ལབ་ནས་ཅིག་སྐྲ་དེ་འདྲ་མང་པོ་ཞིག་སྐྱེ་གི་འདུག་བྱས་ཙང་སྤུ་གུ་གལ་སྲིད་premature སྐྱེ་བ་ཡིན་ན་ཨ་ནི་སྤུ་གུ་ག་ལ་སྐྲ་མང་པོ་ཡོད་རྒྱུ་སྐྱེ་གི་ད། འོ་དེ་འདྲ་ཞིག་ད་འདི་ཡང་ག་རེ་ལབ་ན་བདུན་ཕྲག་20གི་རྗེས་ལ་ཨ་ནི་ད་སྐྲ་དེ་ཚོ་ཚང་མ་བརླག་འགྲོ། ཨ་ནི་བདུན་ཕྲག་21ནས་30བར་ཨ་ནི་མང་ཆེ་ཅིག་ག་རེ་རེད་ད། དབང་པོ་དེ་ཚོ་མང་ཆེ་ཆགས་ཚར་རེད། གྲུབ་ཚར་རེད། ནས་དབང་པོ་ཁ་ཤས་ག་རེ་མིག་ཡས་ལྷག་སྡོད་ར། བྱ་བ་བྱེད་ཀྱི་མིག་ཡས་དེ་ཚོ་ལྷག་སྡོད་རེད། དེ་ག་ནང་བཞིན་གྱི་ད་ལྗིད་ཚད་ཡིན་ན་ཆེ་རུ་འགྲོ་ཡ་ད་དེ་ཚོ་ཆགས་ཡོད་རེད། ཨ་ནི་གློ་བ་ལ་སྤུ་གུ་གི་ད་གློ་བ་དེ་དང་པོ་ཉིད་ལ་ད་amniotic fluid གིས་ཁེངས་སྡོད་ར། རྗེས་ལ་ཨ་ནི་ནང་ལོགས་ལ་surfactant ལབ་ནས་ཅིག་འདུག་ར། རིགས་རྫས་ཅིག་གིས་ཨ་ནི་གློ་བ་དེ་ཚོ་ལ་ཁེབས་བྱས། ཨ་ནི་གང་ལྟར་རེད་ད་དེ་surface tension འདུག་ར། གནོན་ཤུགས་དེ་ཉུང་རུ་བཏང་ཡ་གི་དེ་འདྲ་ཞིག་ཡིན་གཅིག་མིན་གཅིག་དེ་འདྲ་ཞིག་བསྐྲུན་གྱི་འདུག་surfactant ནས། ཨ་ནི་ཕོ་ལ་མཚོན་པ་ཡིན་ན་ང་ཚོ་གི་འདི་ངོས་ལ་དེ་ག་རེ། འདི་ངོས་ལ་ཕོ་ལ་མཚོན་པ་ཡིན་ན་ཨ་ནི་gonads ཡོད་ར། gonads དེ་སྒང་ལ་འདུག་ཡིན་རྒྱུ་gonads དེ་ཚོ་མ་གའི་འོག་ལ་ཡོད་ར། ཨ་ནི་བྱས་ཙང་ག་རེ་བྱེད་ལབ་ན་ཁོ་རང་གི་ཨ་ནི་བདུན་ཕྲག་30པ་དེ་ལ་ཨ་ནི་སྒང་ནས་མར་ཨ་ནི་མ་གའི་འོག་སོ་སོ་གི་གནས་ས་དེ་scrotum ཟེར་དེ་ལ་གནས་ཀྱི་འདུག་ད་འདི་དེ་ག་པར་རིས་ཙམ་ཞིག་ཡིན། འདི་དེ་ག་ད་བདུན་ཕྲག་ཐོག་མའི་བདུན་ཕྲག་བརྒྱད་པ་དེ་རེད། ཨ་ནི་བདུན་ཕྲག་དང་པོ་འདི་ཨ་ནི་འདི་བཞི་དེ་བྱས། བདུན་ཕྲག་གཉིས་པ་ལ་ག་རེ་ཆགས་ཡོད་མེད་དེ་བྱས། ངེད་ཀྱིས་དེ་ལ་བར་ཤུན་བརྩེགས་རིམ་འདྲ་བྲིས་ཤིང་ཡིན་རྒྱུ་དེ་somites རེད་ར། somites formation ཆགས་ཡོད། དེ་འདྲ་ཞིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་སྔོན་མའི་ཆ་ལ་ཡིན་ན་ང་ཚོ་གི་དུས་རབས་18ཀྱི་ཆ་ལ་ཡིན་ན་preformation ལབ་ནས་དཔེ་དར་སྲོལ་ཞིག་འདུག་ར། preformation ལབ་པ་ཡིན་ན་ག་རེ་རེད་ལབ་ན་ང་ཚོ་གི་མོའི་གི་ཁམས་དམར་པོ་དང་ཕོའི་གི་ཁམས་དཀར་པོ་གཉིས་ཆ་དེ་ག་རེ་རེད་ལབ་ན་ནང་ལོགས་ལ་མི་གཅིག་རང་ཆུང་ཆུང་ཅིག་ཡོད་ད་miniature རེད་ར། ང་ཚོ་གི་ད་མི་གཅིག་རང་ཆུང་ཆུང་ཞིག་ནང་ལོགས་ལ་ཡོད་རེད། ཆུང་ཆུང་དེ་རང་ད་འཚར་གྱི་ཡོད་རེད་ལ། འདི་འདྲ་ཅིག་ད་ག་ལ་རེད་ད། འདི་འདྲས་ཀྱི་རྣམ་གཞག་འདྲ་ཞིག་འདུག་ར། འདི་འདྲས་ཀྱི་ལྟ་ཚུལ་འདྲ་ཞིག་འདུག་ད་བྱས་ལ་ཨ་ནི་epigenesis དང་ད་ཁོ་རང་ཕྲ་ཕུང་གཅིག་འདི་ཨ་ནི་རིམ་པས་ཀྱི་ག་རེ་ཨ་ནི་ཁྱད་འགྱུར་གྱི་ངོས་ནས་ཨ་ནི་ལོགས་ཀ་ཆགས་ཡོད་པ་ཅིག་འདུག་ཤག་དང་པོ་འདི་ལ་སྔོན་མ་སྔོན་མ་ཡིན་ན་ང་ཚོ་གི་ད་རི་མོ་ཅིག་ཡོད་ང་ཚོ་གི་ག་རེ། ཁམས་དཀར་པོ་དང་དམར་པོ་གཉིས་ཆ་ནང་ལོགས་ལ་མི་ཡོད་རྒྱུ་རི་མོ་དེ་འདྲ་ཡོད་ཨ་ཡ། འདི་ལ་preformation ལས་འདི་སྔོན་མ་དུས་རབས་18ཀྱི་ནང་ལོགས་ལ་ཨེ་འདྲ་ག་རེ་ད་འདི་འདྲ་ཞིག་དར་སྲོལ་ཆེན་པོ་ཞིག་འདུག་ཤག་བྱས་ལ་ཨ་ནི་epigenesis གི་ཨ་ནི་འདི་འདྲ་གསལ་པོ་བྱས་ནས་ད་འདི་འདྲ་མ་རེད། ང་ཚོ་གི་ད་ཁྱད་འགྱུར་གྱི་ངོས་ནས་ཨ་ནི་ཕྲ་ཕུང་འདི་ཚོ་ཁྱད་འགྱུར་གྱི་བྱས་ནས་ད་ང་ཚོ་གི་ཨ་ནི་ཕྲ་ཕུང་གཅིག་འདི་ཕྲ་ཕུང་མང་པོ་ལ་ཆགས་ཡ་དེ་འདི་འདྲ་ལ་ཤག་ཨ་ནི། དེ་ག་ནང་བཞིན་ང་ཚོ་གི་རིགས་རྫས་ཀྱི་ཆ་ལ་ཡིན་ན་ང་ཚོ་གི་མིའི་གཟུགས་པོའི་ནང་ལོགས་ལ་རིགས་རྫས་ཁྲི་གསུམ་ཡོད་ར་ཡ། ཁྲི་གསུམ་འདི་ད་ང་ཚོ་གི་དབང་རྩ་དང་ཨ་ནི་པགས་པའི་གི་ཕྲ་ཕུང་ཡོད་ར། འདི་ཚོ་གཉིས་བསྡུར་བ་ཡིན་ན་རྦད་ལོགས་ཀ་རེད་བསམ་སྲིད་ཀྱི་རེད། ག་རེ་ད་རིགས་རྫས་ཀྱི་ཆ་ནས་ལོགས་ཀ་རེད་བསམ་མེད་འགྲོ། ཕལ་ཆེར་ད་རིགས་རྫས་ཁ་ཤས་ཅིག་ཉམས་སྐྱོན་ཕྱིན་ཡིན་ས་རེད་ལབ་ཡ་འགྲོ་ཡོད་རེད། ཡིན་ན་ཡང་ག་རེ་རེད། འདི་གཙོ་བོ་འདི་རིགས་རྫས་ཆ་ནས་ཚང་མ་ལ་30་རང་ཡོད། ཁྲི་གསུམ་ཁྲི་གསུམ་ཡོད་ར། ཁྲི་གསུམ་འདི་ཚང་མ་ལ་ཡོད། ཇིན་སི་ཡོད་ར། ཡིན་ན་ཡང་ག་རེ་ཇིན་སི་ཁ་ཤས་འདི་ག་ལབ་ད་ཇིན་སི་འདི་ཨེགས་པི་རེ་ཤན་མཐོ་བ་ཆེ་བྱས་ཁ་ཤས་ཀྱི་ཨེགས་པི་རེ་ཤན་བྱེད་མ་ཐུབ་ཡ་དེ་འདྲས། འདི་འདྲས་ཅིག་མ་གཏོགས་གཞན་བརླག་འགྲོ་ཡ་དང་ཇེ་ནེ་ཊིག་ལོ་སི་ལབ་ཡ་དང་འདི་འདྲས་རྩ་བ་ཉིད་ནས་ཡོད་མ་རེད། ད་ག་རང་ཡིན། ང་ཚོ་གི་འཚར་འཕེལ་གྱི་སྐོར་ལ་དེ་ཙམ་ཅིག་ཐུགས་རྗེ་གནང་།